གསར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞེ་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཉམས་སུ་ལེན་ཚུལ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེའང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་སེར་བྱེས་ཆོས་ཚོགས་ཀྱི་གོ་སྒྲིག་འོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཉམས་སུ་ལེན་ཚུལ་གྱི་བཀའ་སློབ་ཟབ་རྒྱས་པ་གནང་བའི་བརྙན་ཐུང་ཅིག་འདུག་སེ་ཡིན། རྩ་བའི་ང་རང་ཚོའི་ནང་པའི་ཆོས་ཀྱི་སྒྲོམ་གཞི་གཞི་བདེན་པ་བཞི་ལ་སོགས་པ་འདི་ནས་བརྩམས་ནས། གང་ལྟར་ནང་པའི་ཆོས་འཕེལ་84000་གི་སྙིང་པོ་ཚུར་བསྡུས་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་ཉིད་ཉམས་སུ་ལེན་ཚུལ་ལས་ལྷག་པ་ཅིག་ཡོད་མ་རེད། ང་རང་ཚོའི་ཚེ་འདི་ལ་མཚོན་པ་ཡིན་ན་འདིས་ཕན་གྱི་རེད། ཚེ་ཕྱི་མ་ལ་མཚོན་པ་ཡིན་ན་འདིས་ཕན་གྱི་རེད། འདི་སོང་ཙང་ང་རང་ཚོའི་ནམ་རྒྱུན་རྒྱལ་བ་ཡིད་བཞིན་ནོར་བུའི་ཨ་ནི་ཐུགས་དམ་གྱི་སྙིང་པོ་ཡིན་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཉམས་སུ་ལེན་ཚུལ་འདི་ད་ག་རང་རེད། གང་ཡིན་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུས་ཡང་སེ་ཡང་སེ་བཀའ་ཕེབས་ཀྱི་འདུག་བ། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ང་ཡིན་ན་དུས་ག་ཚོད་ཐུབ་ཐུབ་ཅིག་ཉམས་སུ་ལེན་གྱི་ཡོད། ཁྱེད་རང་ཚོ་ཡིན་ན་ག་ཚོད་ཐུབ་ཐུབ་དུས་འབད་བརྩོན་གནང་དགོས་རེད་ཟེར་རྒྱལ་བ་ཡིད་བཞིན་ནོར་བུས་ཡང་དང་ཡང་དུ་བཀའ་ཕེབས་ཡ་དེ་ཟེར་རེད། འདི་སོང་ཙང་དེ་རིང་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་ནས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཉམས་སུ་ལེན་ཚུལ་བཀའ་གནང་བ་དེ་ངས་བརྙན་པར་གྱི་ལམ་ནས་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། རྣམ་པ་ཚོས་སོ་སོའི་གསན་གཟིགས་གནང་བ་མ་ཚད་གཞན་ལ་ཕར་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ། ད་རིང་འདི་ཨ་རི་ནིའུ་ཡོག་ས་གནས་སུ་སེར་བྱེས་མཁས་སྙན་གྲྭ་ཚང་གི་ད་ཆོས་ཚོགས་ནང་བཅར་ཡ་བྱུང་བ་དང་། ད་ནང་བཞིན་ཆོས་འཁོར་རིན་པོ་ཆེ་རེད། དགེ་བའི་བཤེས་གཉེན་རྣམ་པ། དེ་མི་མང་ལྷན་རྒྱས་ཡོངས་ལ་ཡང་མཇལ་བྱུང་བ་དང་ཆབས་ཅིག་ཏུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་བཅར་ནས་མ། ད་མ་ནང་ཆོས་ངོ་སྤྲོད་ཞུ་ནས་འདྲ་ད་ཞུ་ཡག་གི་བརྗོད་བྱ་རེད་དེ། ད་མ་གཞི་མང་ཆེ་མཁྱེན་ཡོད་རེད། རྩ་བའི་ཐེག་པ་ཆེན་པོའི་ད་ཆོས་ཀྱི་སྙིང་པོ་རེད་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ད་ག་ནང་བཞིན་ཡང་དག་པའི་ལྟ་བའི་སྐོར་དང་། དེ་གཉིས་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་རྒྱལ་བ་རིན་པོ་ཆེ་རང་གི་ཐུགས་དམ་ཉམས་བཞེས་ཀྱི་མཐིལ་ཆགས་བསྡད་ཡོད་རེད། ང་རང་ཚོ་ལ་ཡིན་ན་ཡང་རེད། རྗེས་སུ་སྡོམ་ཡག་གི་ད་སྙིང་པོ་རེད་དེ། བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་དྲན་ཡག་དེ་ཆགས་བསྡད་ཡོད་རེད། ཉེ་ཆར་རྒྱལ་བ་རིན་པོ་ཆེ་ཡི་རྡ་རམ་ས་ལ་ལ་ཡ་བརྟན་བཞུགས་དེ་འདྲའི་བསྐྱངས་པའི་སྐབས་ལ་རེད། ད་ག་ནང་བཞིན་འཁྲུངས་སྐར་མཛད་སྒོའི་སྐབས་ལ་རེད། ད་བཀའ་སློབ་གནང་ཡག་དེ་སྙིང་པོ་རེད་དེ། རྒྱལ་བ་རིན་པོ་ཆེ་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་དད་ཞེན་དང་དེ་འདྲ་ཡོད་པ་ཡིན་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་ཤོག། ཡང་དག་པའི་ལྟ་བ་ཐོག་ལ་ཡང་བསམ་བློ་བཏང་ཤོག་ཟེར་ནས་ཞལ་གདམས་ཀྱི་སྙིང་པོ་འདི་གནང་ཡོད་རེད། ད་ཚང་མས་མཁྱེན་གསལ་ཆགས་བསྡད་ཡོད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ཡ་དང་སྟོང་ཉིད་ལྟ་བ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ང་རང་ཚོའི་ཆོས་ཀྱི་རིམ་པ་རེད་དེ་ཚུར་བསྡུ་ཡག་གི་རིམ་པ་མང་པོ་བཞག་ཡོད་རེད་བ། དེ་ཡང་སྐྱེས་བུ་གསུམ་གྱི་རིམ་པའི་ནང་མར་ཅིག་བསྡུས་པ་ཡིན་ན་ཡང་ང་རང་ཚོ་གི་འདོད་པར་བྱ་བའི་མངོན་འདོད་དེ་ལ་ཡང་བདེ་སྐྱིད་ཆགས་བསྡད་ཡོད་རེད། འདི་འདྲ་བའི་བདེ་སྐྱིད་དེ་ལ་ཡང་ཚེ་ཕྱི་མ་ད་ཚེ་འདི་ཟེར་དུས་ཧ་ཅང་གི་ཐུང་ཐུང་ཆགས་བསྡད་ཡོད་རེད། མི་ཚེ་གཅིག་ཟེར་དུས་ཙམ་པ་ལ་ཐུང་ཐུང་རེད། དེ་ཡིན་དུས་ད་ཚེ་ཕྱི་མ་ཕན་ཆད་ཀྱི། ཨོ་ཡ། ད་ཚེ་ཕྱི་མ་ཕན་ཆད་ཀྱི་སེང་གེ་འདུག་བ། ཚེ་ཕྱི་མ་ཕན་ཆད། མངོན་མཐོའི་གོ་འཕང་ལ་སོགས་པ་ཐོབ་པའི་ཐོག་ནས་བདེ་སྐྱིད་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཚེ་ཕྱི་མ་མངོན་མཐོའི་གོ་འཕང་ཙམ་མ་ཡིན་པ། སྡུག་བསྔལ་ལས་གཏན་དུ་ཐར་ཡག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཉོན་མོངས་ལས་གཏན་དུ་ཐར་བའི་ཐར་པའི་གོ་འཕང་ཟེར་དེ་ང་ཚོ་གི་ད་བསྒྲུབ་པར་བྱ་བའི་ང་རང་ཚོ་ཐོབ་དགོས་ཡག་གི་ཅིག་ཆགས་ཡོད་རེད། དེའི་ནང་ནས་ད་རང་གཅིག་པོ་སྡུག་བསྔལ་རྒྱུ་དང་བཅས་པ་ལ་ཐར་བ་ཡིན་ན་ཡང་སྤྱིར་བཏང་ནས་ཞེ་དྲག་གི་ཡག་པོ་རེད། དེ་ལས་ཡིན་ན་ཡང་རང་ཉིད་གཅིག་པོ་སྡུག་བསྔལ་ལས་ཐར་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་རང་གཅིག་པོ་སྡུག་བསྔལ་ལས་ཐར་བ་མ་ཡིན་པ་ཆེད་དུ་བྱ་བའི་སེམས་ཅན་ཐམས་ཅད་ལ་ཕན་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་ད་ང་ཚོ་མཐར་ཐུག་གི་བསྒྲུབ་བྱ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་བདག་ཅག་གི་སྟོན་པ་ཐབས་མཁས་པའི་ཐུགས་རྗེ་ཆེན་པོ་གིས་ང་རང་ཚོ་གི་བསྒྲུབ་པར་བྱ་བའི་ཐབས་ལ་ཁྲིད་ཡག་དེ་ལ་ཡང་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཐོག་ནས་ཞུས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་གྱི་སྐྱེས་བུ་ཆུང་ངུ་བའི་ཐུན་མོང་བའི་ལམ་རེད། ད་ག་ནང་བཞིན་འབྲིང་དང་ཐུན་མོང་བའི་ལམ་དང་། ད་སྐྱེས་བུ་ཆེན་པོའི་ལམ་གྱི་གསུམ་གྱི་ཐོག་ནས་ཚེ་ཕྱི་མའི་མངོན་མཐོ་སྒྲུབ་ཡག་གི་ཐབས་ལམ། ད་ཚེ་ཕྱི་མའི་མངོན་མཐོ་ད་གིན་ཞུས་པ་ནང་བཞིན་གྱི་མངོན་མཐོ་ཟེར་ཡག་དེ་ང་ཚོ་གིས་སྒྲུབ་དགོས་ཡག་དང་ཐོབ་དགོས་ཡག་རེད། དེ་ལས་ཨ་ནི་སྤྱིར་འཁོར་བ་ཟེར་ཡག་དང་འདི་ནང་ལ་མ་ཐར་བ་ཡིན་ན་ཚེ་ཕྱི་མ་ལུས་རྟེན་བཟང་པོ་ཞིག་བླངས་པ་ཡིན་ན་ཡང་ངན་སོང་ངན་འགྲོ་ལ་སྐྱེ་སྲིད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་སྡུག་བསྔལ་ལས་ཐར་བའི་ཐར་པའི་གོ་འཕང་ཅིག་སྒྲུབ་དགོས་ཡོད་རེད། དེ་ལས་བརྩམས་ཏེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་བྱེད་ཚུལ་དེ་གསུངས་པ་བྱས། ད་ད་གིན་ཞུས་པ་ནང་བཞིན་གྱི་རང་གཅིག་པོ་སྡུག་བསྔལ་ལས་ཐར་བ་ཡིན་ན་གྲངས་ཀྱི་ཆ་ནས་སོ་སོ་གཅིག་པོ་ཆགས་བསྡད་ཡོད་རེད། རེད་བ། ད་སོ་སོ་གཅིག་པོ་ལ་བསམ་བློ་བཏང་ནས་ཞེ་པོ་ཅིག་བྱས་བསྡད་མཁན་དེ་ཕྱོགས་གཅིག་ནས་བསམ་བློ་རྒྱ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད་བ། དུད་འགྲོ་ཚུན་ཆད་ནས་སོ་སོ་གཅིག་པོ་ལ་བསམ་བློ་བཏང་ནས་འབད་པ་ཞེ་པོ་ཅིག་བྱེད་པ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་རང་ཉིད་གཅིག་པོ་སྡུག་བསྔལ་ལས་ཐར་བ་ཡིན་ན་ཡང་གཅིག་ནས་ད་སྡུག་བསྔལ་ལས་ཐར་བ་རེད། དེ་ལས་ཕྱོགས་གཅིག་ནས་ངོ་ཚ་ཡག་ཁྱད་དུ་འཕགས་པ་ཞེ་པོ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཆེད་དུ་བྱ་བའི་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ནས་དེ་དག་གི་དོན་སྒྲུབ་ཡག་ཅིག་དང་། དེ་དག་གི་དོན་སྒྲུབ་ཡག་ལ་ཡང་ད་དོན་སྒྲུབ་ཡག་གི་ནུས་པ་མཆོག་ཏུ་གྱུར་པ་བླ་ན་མེད་པ་དེ་སངས་རྒྱས་ཀྱི་གོ་འཕང་ཟེར་དེ་འདྲ་ཐོབ་ན་ཡོང་གི་ཡོད་པ་ཡིན་དུས། ད་ཆེད་དུ་བྱ་བའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་འདྲ་བའི་འབད་པ་བྱེད་དགོས་རེད། བསམ་བློ་བཏང་དགོས་རེད། དེའི་བསམ་བློའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་སེམས་འདུལ་ཐབས་རེད། བསོད་ནམས་བསགས་ཡག་རེད། ལམ་ཉམས་ལེན་བྱེད་ཡག་འདུག་སེ་བྱེད་དགོས་རེད་ཟེར་དེ་འདྲ་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བསམ་པ་གི་ཆ་ནས་རྒྱ་ཆེན་པོ་རེད། དེ་དང་འབྲེལ་བའི་འབད་པ་ཅིག་བྱས་པ་ཡིན་ན་ཡང་ད་དེ་འབད་པ་དེ་དངོས་གནས་ཀྱི་རྣམ་པར་དག་པ་བྱེད་རིན་ཆོག་པ་ཞེ་པོ་ཅིག་རེད་ཟེར་ནས་ད་འདུག་ཟེར་ནས་རིམ་པས་ཁྲིད་གནང་བ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་ལ་ཡ་སྒྲུབ་ཡག་གི་བསྒྲུབ་བྱ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་། རང་ལ་ལྟོས་ཏེ་སངས་རྒྱས་གོ་འཕང་རེད་ལ། གཞན་ལ་ལྟོས་ཏེ་ཡིན་ན་ཡང་སངས་རྒྱས་གོ་འཕང་ཆགས་བསྡད་ཡོད་རེད། ནམ་རྒྱུན་གོང་ནས་གསུངས་པའི་ད་ང་ཚོ་སྡོམ་གསུམ་གྱི་ཚིག་ནང་ཡོད་པ་ནང་བཞིན་རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་བ་བྱང་ཆུབ་སེམས་ལས་སྐྱེས་པ་དེ་རང་དོན་སྒྲུབ་ཡག་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་བསྐྱེད་ནས་འདུག་བྱས་པ་ཡིན་ན་འདི་ལས་ལྷག་ཡོང་ཡ་ཡོད་མ་རེད། ད་གཞན་དོན་ལ་བསམ་བློ་བཏང་བ་ཡིན་ན་འདི་ལས་ལྷག་ཡོད་མ་རེད་ཟེར་ཇི་ལྟར་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་གོ་འཕང་འདི་བསྒྲུབ་བྱ་མཐར་ཐུག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡ་ད་ཐབས་ལམ་ཟེར་ནའི་འདྲ་རྒྱུ་རྐྱེན་ཟེར་ནའི་འདྲ་གཙོ་བོ་གཉིས་ཆགས་ཀྱི་ཡོད་རེད། སྤྱིར་བཏང་སངས་རྒྱས་གོ་འཕང་སྒྲུབ་ཡག་གི་རྒྱུ་ཚོགས་ལམ་ལ་ཆ་བཞག་པ་ཡིན་ན་ཐེག་པ་ཆེན་པོའི་ལམ་ཚོགས་ལམ་ནས་བྱས་རིམ་པས་རིམ་པས་ལམ་མང་པོ་ཡོད་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཐེག་ཆེན་གྱི་འཕགས་པའི་ས་ལ་ས་བཅུ་ལ་སོགས་པ་དང་། ཨ་ནི་སྦྱིན་སོགས་ཕར་ཕྱིན་གྱི་དྲུག་གི་ཐོག་ནས་ཞུས་པ་ཡིན་ན་ཡང་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཉམས་སུ་ལེན་ཚུལ་མང་པོ་ཡོད་རེད། དེ་ལས་གལ་ཆེ་ཤོས་དེ་ཚུར་བསྡུས་པ་ཡིན་ན་ཐབས་དང་ཤེས་རབ་གཉིས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ཐབས་ཀྱི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཆགས་ཡོད་རེད་བ། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་ག་རེ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡང་དངོས་གནས་ཀྱི་ད་ཅིག་སེམས་ཤུགས་མ་སོང་ནས་པའི་སེམས་ཤུགས་སོང་འགྲོ་ཚོད་འདི་ཆགས་པ་རེད། དཔེར་ན་ང་རང་ཚོ་དམག་རྒྱག་པ་ཅིག་ཕྱིན་པ་ཡིན་ན་གལ་ཆེ་ཤོས་དེ་དཔའ་བློ་ཁོག་དགོས་ཀྱི་ཡོད་རེད་བ། འདི་གཅིག་རེད་བ། དཔའ་བློ་ཁོག་མེད་པ་ཡིན་ན་ཨ་ནི་ང་དགྲ་ལ་འཐབ་ཐུབ་ཀྱི་མ་རེད། འདི་ནང་བཞིན་གྱི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ག་རེ་བྱས་ནས་ཐོབ་པ་རེད་ཟེར་ན། སྒྲིབ་གཉིས་སྤངས་ནས་སྒྲིབ་གཉིས་ལ་ཁ་གཏད་བཅག་ནས་སྒྲིབ་གཉིས་མེད་པར་བཟོས་ནས་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་རེད། འདི་འདྲ་བའི་སྒྲིབ་གཉིས་སྤངས་ནས་སངས་རྒྱས་གོ་འཕང་ཐོབ་པ་ལ་ཡང་ད་ངས་སྒྲིབ་གཉིས་སྤང་གི་ཡིན། སྒྲིབ་གཉིས་སྤང་ཡག་གི་ཆེད་དུ་དཀའ་ལས་རྒྱག་པ་ཡིན། དེ་སྤངས་པའི་ཐོག་ནས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཞེས་པའི་སེམས་ཤུགས་མ་སོང་ནས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ལྟ་བུ་དེ་པའི་སེམས་ཤུགས་མ་སོང་ནས་བླ་ན་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དམག་ལ་ཡང་དཔའ་བློ་ཁོག་དང་སེམས་ཤུགས་ཡོད་པ་གཅིག་པོ་གིས་དགྲ་ལ་ཡག་པོ་ཅིག་ཁ་གཏད་བཅག་ཐུབ་ཀྱི་མ་རེད་བ། དེའི་སྒང་ལ་ག་རེ་དགོས་རེད་ཟེར་ན། ད་གོ་ལག་ཆ་དགོས་ཀྱི་རེད་བ། གོ་ལག་ཆ་དང་ཐབས་ཇུས་དགོས་ཀྱི་རེད་བ། ཐབས་ཇུས་དགོས་རེད། གོ་ལག་ཆ་དགོས་ཀྱི་རེད། མཚོན་ཆ་དགོས་ཀྱི་རེད་བ། དེ་ཡིན་དུས་དེའི་ཚོད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་ཀྱི་ཡོད་རེད། སྒྲིབ་གཉིས་སྤང་བསམ་པའི་སེམས་ཤུགས་དང་བྱང་ཆུབ་ཀྱི་སེམས་དེ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། དེ་སྤང་བར་བྱེད་པའི་ཐབས་ལམ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་མེད་པ་ཡིན་ན་སྤང་ཐུབ་ཡ་གང་ཡང་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡ། ཐབས་དང་ཤེས་རབ་གཉིས་དེ་མེད་ཐབས་མེད་པ། དེའི་ནང་ནས་ཐབས་ཀྱི་ནང་ནས་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད། ད་ཤེས་རབ་ནང་ལོགས་ལ་མང་པོ་ཡོད་པའི་ནང་ནས་གཙོ་བོ་ཡང་དག་པའི་ལྟ་བ་ཟེར་ནའི་འདྲ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་དེ་ད་གཞི་རྩ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་བཞིན་དུ་ང་རང་ཚོ་ཉི་མའི་འཚོ་བ་ཉི་མ་ཉི་མ་འཚོ་བ་སྐྱེལ་བའི་སྐབས་ལ་ཅིག་སེམས་ནང་དཀའ་ངལ་བྱུང་ཡག་རེད། རེད་བ། དེ་འདྲའི་གི་རྙོག་དྲ་དང་དཀའ་ངལ་རྣམ་པ་སྣ་ཚོགས་པ་བྱུང་བའི་སྐབས་ཡིན་ནའི་ཡང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་ཉམས་མྱོང་ཡོད་པའི་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ཐུབ་ན། ཉི་མ་ཉི་མའི་འཚོ་བའི་ནང་ལོགས་ལ་ཡིན་ན་ཡང་ཕན་ཐོགས་ཡོད་དེ་ཅིག་ཆགས་ཡོད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་མཐར་ཐུག་གི་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡང་རྩ་བ་ཆགས་ཡོད་རེད། ཉི་མ་ཉི་མའི་འཚོ་བའི་སྐྱེལ་བའི་སྐབས་ལ་ཡིན་ན་ཡང་དེ་གཉིས་པོ་དེ་ཞེ་པོ་ཅིག་གི་ཕན་ཐོགས་ཡོད་དེ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་དེ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་ཉམས་བཞེས་ཀྱི་གནང་ཡ་གི་མཐིལ་རེད་ལ། ང་ཚོ་ལ་ཡང་ཐུགས་བརྩེ་བའི་ཐོག་ནས་ད་ལྟ་ཡང་ནས་ཡང་ནས་ཡང་དུ་ད་བཀའ་སློབ་གནང་ཡ་ཞལ་གདམས་ཀྱི་སྙིང་པོ་དེ་ཆགས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། རེད་བ། ཆོས་ཀྱི་སྙིང་པོ་མཐར་ཐུག་ཅིག་ཆགས་བསྡད་ཡོད་རེད། མི་ཚེའི་ནང་ལོགས་ཡིན་ན་ཡང་ཞེ་པོ་ཅིག་གི་ཕན་ཐོགས་ཡོང་ཡ་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་བཞིན་དེ་ཡིན་དུས་ད་འདི་འདྲ་བའི་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་ཀྱི་སྐོར་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཡང་ད་འགྲེལ་བཤད་རེ་ཞིག་བསྡུས་བསྡུས་ཞུས་པ་ཡིན། ད་མ་གཞི་དེ་ན་ཕལ་ཆེར་ཡང་མང་ཆེ་མ་མཁྱེན་པ་ད་ཁྱེད་ཡོང་བ་རེད། ད་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་སོགས་པའི་དགེ་བའི་བཤེས་གཉེན་རེད། ད་རིན་པོ་ཆེ་ལ་སོགས་པའི་སྐུ་མདུན་ནས་མང་པོ་གསན་བསྡད་ཡོད་རེད་བ། ཡིན་ན་ཡང་ང་ཚོ་ནམ་རྒྱུན་གལ་པོ་ཆེ་ལ་ནན་ཏན་ས་ཤོར་བ་དམ་པའི་ཆོས་ལ་རྒྱ་ཚ་བྱས་ནས་ད་མཁྱེན་གྱི་ཡོད་རེད། དེ་ལ་ཡང་བསྐྱར་ཅིག་ཞུས་བཞག་ན་ཕན་མ་གཏོགས་གནོད་ཕལ་ཆེར་ཆགས་མི་ཡོང་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། རྗེ་བཙུན་བྱམས་པ་མགོན་པོ་གིས་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡང་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་མཁྱེན་གྱི་རེད། སེམས་བསྐྱེད་ཀྱི་ངོ་བོ་གསུངས་པའི་སྐབས་ལ་ཡང་འདི་གསུངས་འདུག་སེམས་བསྐྱེད་སེམས་བསྐྱེད་ཟེར་དེ་འདྲས་རེད་ཟེར་བ་ཡིན་ན། གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་པའི་ཆེད་དུ་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སེམས། ད་ཁྱད་དུ་འཕགས་པ་ཞུས་ནའང་འདྲ། བཅོས་མ་མ་ཡིན་ཧ་ཅང་གི་ནུས་པ་ཆེན་པོ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་ནས་གསུངས་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་ད་བྱང་ཆུབ་ཀྱི་སེམས་སྒོམ། སོ་སོའི་རྒྱུད་ལ་ཡང་སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་བསམ་པ་ད་ཅིག་སྐྱེ་གི་རེད་བ། དེ་བསམ་པ་དེ་སྐྱེས་པ་ཙམ་གྱིས་བྱང་ཆུབ་ཀྱི་སེམས་ངོ་མ་དེ་ཆགས་པའི་ངེས་པ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སེམས་ཡིན་པ་ཙམ་དུ་མ་ཟད་པའི་སེམས་ཧ་ཅང་གི་ནུས་པ་ཆེན་པོ། སེམས་བརྟན་པོ། བཅོས་མ་མ་ཡིན་པ་དེ་འདྲ་གསུང་གི་ཡོད་རེད། ད་བཅོས་མ་མ་ཡིན་པ་ཟེར་ཡ་དེ་དཔེ་རེད་དེ། ནམ་རྒྱུན་སྐྱེས་བུ་དམ་པ་རྣམ་པ་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། དཔེར་ན། ཨ་མ་གཅིག་ལ་ཡ། བུ། མ་བུ་གཅིག་པ་ཟེར་གི་རེད་བ། བུ་གཅིག་མ་ཞིག་མེད་པ་བྱས། ཨ་ནི་བུ་དེ། དེ་བ་དཀའ་ངལ་ཆེན་པོའི་ནང་དཔེར་ན་ས་དོང་རེ་ཞིག་གཏིང་ཟབ་པོ་ཞིག་ནང་མར་ཟགས་པ་ཡིན་ན། ད་ཨ་མའི་བསམ་བློའི་ནང་ལོགས་ལ་ཡ། བསམ་བློའི་ནང་ལོགས་ལ་ཡ་ད་ངའི་ཕྲུ་གུ་དེ། དོང་དེ་ནས་ཡར་ཅིག་བྲོས་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཡོད་པ་ཙམ་དུ་མ་ཟད་པའི། ཨ་མ་ཕྲུ་གུ་ས་དོང་ནས་ཡར་མ་ཐར་གྱི་བར་དུ། ཨ་མ་ཁ་ལག་ཟས་པའི་སྐབས་ཡིན་ནའང་འདྲ། དེ་བ་ཨ་མ་ཡར་ཕྱི་ལོགས་ལ་ལས་ཀ་འགྲོ་བའི་སྐབས་ཡིན་ནའང་འདྲ། ཨ་མ་ནང་ལ་ཡར་བསྡད་པའི་སྐབས་ཡིན་ནའང་འདྲ། དེ་བ་ཅིག་སེམས་ཀྱི་ཟུར་དེ་ལ་ཡང་ངའི་ཕྲུ་གུ་དེ་ས་དོང་དེ་ནས་ཅིག་བྲོས་པ་སྐྱོབ་ཀྱི་ཡིན་བསམ་པ་དང་ཐར་པར་བྱེད་བསམ་པ་དང་ངའི་ཕྲུ་གུ་དེ་ས་དོང་དེ་ནས་བྲོས་ན་བསམ་པའི་བསམ་བློ་དེ་ངང་ངམ་ཤུགས་ཤུགས་ཀྱིས་སེམས་ཀྱི་ཟུར་ལ་ཡོང་གི་འདུག་བ། འོ་འདི་འདི་འདྲས་ཅིག་ལ་བཅོས་མ་མ་ཡིན་པ། འདི་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དེ་སྒོམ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 ་ནས་ཨ་ནི་ཐ་མ་ཅིག་སོ་སོ་འགྲོ་འཆག་ཉལ་འདུག་གི་སྤྱོད་པ་ག་རེ་ཅིག་བྱས་པ་ཡིན་ན་ཡང་དེ་ངང་ངམ་ཤུགས་ཤུགས་ཀྱིས་བསམ་བློའི་ནང་ལོགས་ལ་ཡང་སེམས་ཅན་དེ་དག་སྡུག་བསྔལ་ལས་ཐར་བ་ཅིག་དང་དེ་དག་སྡུག་བསྔལ་ལས་ཐར་ཡག་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པའི་བསམ་བློ་འདི་འདྲའི་ཅིག་གི་ཚད་ལ་སླེབས་ཡིན་དུས་ཨ་ནི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་བྱང་ཆུབ་སེམས་ངོ་མ་ཐོབ་པ་ཟེར་གྱི་རེད། རེད་བ། ད་འདི་འདྲ་བོ་དེ་ལ་བྱང་ཆུབ་སེམས་ངོ་མ་ཟེར་གྱི་ཡོད་རེད། ད་འདི་འདྲས་ཅིག་ང་ཚོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ད་འདི་འདྲས་ཅིག་ང་ཚོའི་རྒྱུད་ལ་སྐྱེ་བ་ལ་ཡ། སྨོན་ལམ་བརྒྱབ་པ་ཙམ་གྱིས་སྐྱེ་ཐུབ་ཀྱི་མ་རེད། འདི་འདྲས་ཅིག་ང་ཚོའི་རྒྱུད་ལ་སྐྱེ་ན་བསམ་པའི་རེ་བ་བརྒྱབ་པ་ཙམ་གྱིས་སྐྱེ་ཐུབ་ཀྱི་མ་རེད། ད་ག་འདྲས་སྐྱེ་དགོས་རེད་ཟེར་བ་ཡིན་ན། སྐྱེ་ཡག་ལ་ཡ་ང་ཚོས་བསམ་བློ་ཡང་ཡང་བཏང་ནས་གོམས་འདྲིས་བསྟེན་དགོས་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཡ་ད་བྱང་ཆུབ་སེམས་སྐྱེ་ཐབས་ལ་ཡ་གོམས་འདྲིས་བསྟེན་སྟངས་བསམ་བློ་བཏང་སྟངས་དེ་ལ་སྤྱིར་བཏང་ད་མང་པོ་ཡོད་རེད་དེ། སྔོན་གྱི་ད་མཁས་ཤིང་གྲུབ་པའི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཉེ་བར་བཟུང་སྟེ་རྒྱ་གར་གྱི་པཎ་གྲུབ་དམ་པ་རྣམ་པ་རེད། བཀའ་གདམས་པའི་བླ་མ་ཚོ་རེད། ད་ད་ག་ནང་བཞིན་སྐྱེས་བུ་དམ་པ་རྣམ་པ་ཚོ་གིས་བློ་སྐྱེ་ཐབས་དེ་ལ་ཡ་ཚུར་སྡོམ་རེད་དེ་གཉིས་གསུངས་ཡོད་རེད་བ། བདག་གཞན་མཉམ་བརྗེ་གི་ཐོག་ནས་ བྱང་ཆུབ་ཀྱི་སེམས་དེ་ཡང་སྐྱེ་ཡག་གི་ཐབས་ལམ་བྱེད་ཡག་བློ་སྦྱང་སྟངས་ཅིག་བྱས། དེ་ནས་རྒྱུ་འབྲས་མན་ངག་བདུན་མའི་ཐོག་ནས་བདག་གཞན་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ཐབས་ལམ་བྱེད་ཡག་གཉིས་སོང་བ་རེད། དེའི་ནང་ནས་བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་ཀྱི་སེམས་བློ་སྐྱེ་ཐབས་བྱེད་ཡག་དེ། གཅིག་ནས་དབང་པོ་མ་སོང་ནས་དབང་པོ་ཏོག་ཙམ་ཅིག་གི་རྣོན་པོའི་དབང་དུ་བྱས་ནས་བསམ་བློ་བཏང་ཡག་རིམ་པ་གཅིག་བྱས། ད་བརྒྱུད་པའི་དབང་དུ་བྱས་པ་ཡིན་ན་ཟབ་མོ་ལྟ་བརྒྱུད་བྱས་ནས་དེ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ནས་དེ་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འཇུག་པའི་རྒྱལ་སྲས་ཞི་བ་ལྷ་ལ་སོགས་པ་ནས་མར་བརྒྱུད་པ་གཙོ་བོ་བྱས་ནས་ཉམས་ལེན་གནང་ཡག་ཕྱག་བཞེས་འདི་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་རྒྱུ་འབྲས་མན་ངག་བདུན་མའི་ཐོག་ནས་བྱང་ཆུབ་ཀྱི་སེམས་བློ་སྦྱང་ཐབས་དེ། གཅིག་ནས་རྒྱ་ཆེན་སྤྱོད་བརྒྱུད་བྱས་ནས་ད་འཕགས་པ་ཐོགས་མེད་ལ་སོགས་པ་ནས་བྱས། ད་དེ་ནས་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་དང་དེ་ནས་མར་བྱས་ནས་བརྒྱུད་པ་ཟེར་ནས་གཙོ་བོ་ཉམས་བཞེས་གནང་ཡག་གཅིག་དང་། ཨ་ནི་སྤྱི་བཏང་གི་སྤྱི་ཡོངས་ཀྱི་དབང་དུ་བྱས་ནས་བདག་གཞན་མཉམ་བརྗེ་དབང་པོ་རྣོན་པོ་བྱས། ད་བདག་གཞན་མཉམ་བརྗེ་གི་བློ་སྦྱང་ཡག་གི་གདུལ་བྱ་ནང་བཞིན་གྱི་དབང་པོ་རྣོན་པོ་མེད་པ་ཡིན་ན་ཡང་དེ་ལས་དབང་པོ་རྟུལ་བ་ཟེར་ནས་ད་སྤྱི་འགྲོའི་དབང་དུ་བྱས་ནས་བློ་སྦྱང་ཡག་དེ་རྒྱུ་འབྲས་མན་ངག་བདུན་མའི་ཐོག་ནས་བློ་སྦྱང་ཡག་ཟེར་ནས་དེ་འདྲའི་གསུང་སྲོལ་ཡོད་པ་རེད། དེ་བྱས་ནས་ད་དེ་འདྲའི་ཡིན་དུས་ཙམ་པ་ལ་ཡ། གང་ལྟར་ད་གིན་ཞུས་པ་ནང་བཞིན་གྱི་འདི་ལྟ་བུའི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་ཡོང་བ་ལ་ཡ། ད་བདག་གཞན་མཉམ་བརྗེ་གི་ཐོག་ནས་བསམ་བློ་དགོངས་པ་བཞེས་དགོས་ཀྱི་ཡོད་ནའི་འདྲ། རྒྱུ་འབྲས་མན་ངག་བདུན་མའི་ཐོག་ནས་དགོངས་པ་བཞེས་དགོས་ཀྱི་ཡོད་ནའི་འདྲ། ཐབས་ལམ་འདི་ཚོའི་ཐོག་ནས་ང་རང་ཚོ་ལ་གོམས་འདྲིས་བསྟེན། རེད་བ། ཅིག་སྒོམ་རྒྱབ་འདི་འདྲ་ཞིག་མ་གནང་བ་ལ་ཡ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་འདི་འདྲ་ཞིག་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་འདི་འདྲ་ཡི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱུ་འདི་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་སྒོམ་རྒྱབ་ཟེར་གྱི་ཡོད་རེད་བ། སྒོམ་རྒྱབ་ཟེར་ནས་ད་ནམ་རྒྱུན་མང་པོ་ཞིག་ང་ཚོ་སྒོམ་རྒྱབ་ཟེར་དུས་ཙམ་པ་ལ་ཡ་འཇོག་སྒོམ་ཟེར་ནས་བསམ་བློ་དེ་དམིགས་པའི་སྟེང་དུ་བརྟན་པོ་རྩེ་གཅིག་ཏུ་བཞག་ནས་གནས་ཡག་གི་འདི་རྐྱང་རྐྱང་དགོངས་པ་རེ་ཞིག་འཁོར་གྱི་ཡོད་རེད་བ། ཡིན་ན་ཡང་ང་ཚོ་སྒོམ་རྒྱབ་ཟེར་དུས་ཙམ་པ་ལ་ཡ་འཇོག་སྒོམ་གཅིག་པོ་མ་རེད། རེད་བ། སྒོམ་གྱི་ནང་ལོགས་ལ་ཡ་དཔྱད་སྒོམ་ཟེར་ཡ་དང་འཇོག་སྒོམ་ཟེར་ཡ་གཉིས་ཡོད་རེད། དེ་དུས་དཔྱད་སྒོམ་ཡིན་ན་ཡང་སྒོམ་ཆགས་ཀྱི་ཡོད་རེད། འཇོག་སྒོམ་ཡིན་ན་ཡང་སྒོམ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། སྒོམ་གྱི་དགོས་པ་རེད་དེ། དེ་འདྲ་བའི་སྒོམ་ནས་བསམ་བློ་དེ་རེད་བ། གནད་དོན་འདི་ཡི་ཐོག་ལ་ཡང་གོམས་འདྲིས་བརྟན་པོ་ཆགས་ཡག་གི་ཆེད་དུ་སྒོམ་རྒྱག་གི་ཡོད་རེད། ད་གོམས་འདྲིས་བརྟན་པོ་ཆགས་ཡག་ལ་ཡང་བསམ་བློ་དེ་གནད་དོན་དེ་ཡི་སྟེང་དུ་རྩེ་གཅིག་ཏུ་བཞག་ནས་གོམས་འདྲིས་བརྟན་པོ་ཆགས་ཡག་ཅིག་ཡོད་རེད། ཡང་བསམ་བློ་དེ་གནད་དོན་དེ་ལ་ཡང་ཡང་ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་ནས་ཡང་གནད་དོན་དེ་ཡི་ཐོག་ལ་གོམས་འདྲིས་ཆེན་པོ་ཆགས་ཡག་གི་ཐབས་ལམ་གཉིས་ཡོད་རེད། སྐབས་རེ་བསམ་བློ་དེ་ང་རང་ཚོའི་གནད་དོན་དེའི་སྟེང་དུ་གོམས་འདྲིས་ཆགས་པ་ལ་ཡང་རེད་བ། བསམ་བློ་བཞག་པ་ལས་ལྷག་པ་ཅིག་གནད་དོན་དེའི་ཐོག་ལ་བསམ་བློ་ཡང་ཡང་བཏང་པ་ཡིན་ན་དེའི་ཐོག་ལ་གོམས་འདྲིས་ད་དུང་རྒྱུས་མངའ་ཆེ་བ་ཆགས་ཡག་ཅིག་དང་གོམས་འདྲིས་ཟབ་པ་ཆགས་ཡག་ཅིག་སྐབས་རེ་ཡོང་གི་ཡོད། དེ་ཡིན་དུས་གང་ལྟར་དཔྱད་སྒོམ་དང་འཇོག་སྒོམ་གཉིས་ཕྱོགས་ལ་སྒོམ་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་རང་ང་ཚོ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ལ་སོགས་པའི་ཐོག་ནས་བྱང་ཆུབ་སེམས་སྒོམ་ཡག་ལ་ཡ། འཇོག་སྒོམ་ལས་ལྷག་པར་དུ་དཔྱད་སྒོམ་དེ་ནུས་པ་ཆེ་བ་འདྲ་བོ་ཅིག་ཆགས་ཡོད། དེ་ཡིན་དུས་ཙམ་པ་ལ་ད་དཔྱད་སྒོམ་ཟེར་དུས་ག་རེ་ཟེར་ན་ང་ཚོ་བརྟག་དཔྱད་ནང་དཔྱད་པ་ནང་དགོངས་པ་བཞེས་ཡག་ཆགས་ཡོད་རེད་བ། འདི་འདྲ་ཡིན་དུས་ད་རྒྱུ་འབྲས་མན་ངག་བདུན་མའི་ཐོག་ནས་རུ་མ་ཅིག་ཞུས་པ་ཡིན་ན་ད་མ་གཞི་མང་ཆེ་མཁྱེན་གྱི་རེད་བ། རྒྱུ་འབྲས་མན་ངག་བདུན་ཟེར་ནས་འདི་ལ་ཡ་བྱང་ཆུབ་སེམས་ཀྱི་སྒོམ་ཡག་གི་དེ་ལ་ཡ་རིམ་པ་མ་སོང་ནས་ད་ཅིག་བདུན་འདྲ་བོ་ཞིག་གསུང་གི་ཡོད་རེད། རྒྱུ་དྲུག་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། ལྔ་པ་སྙིང་རྗེ། དྲུག་པ་ལྷག་བསམ་བྱས། དེ་ནས་འབྲས་བུའི་དབང་དུ་བྱས་པ་བདུན་པ་སེམས་བསྐྱེད་བྱས་ནས་རྒྱུ་འབྲས་མན་ངག་བདུན་གསུངས་ཡོད་རེད་བ། དེ་ཡིན་དུས་ད་རྒྱུ་འབྲས་མན་ངག་བདུན་གྱི་ནང་ལོགས་ལ་ཡ། དང་པོ་དེ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། འདི་གསུམ་ཅིག་ཡོད་རེད་བ། ད་འདི་གསུམ་གྱི་ག་རེ་རེད་ཟེར་ན་ང་ཚོའི་བསམ་བློའི་ནང་ལོགས་ལ་ཡ། གཞན་ལ་ཡ་གཅེས་པོ་ཡོང་ཡག་གི་གཞི་འདྲ་བོ་ཞིག་བཟོ་གི་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་མར་ཤེས་པ། དྲིན་དྲན། ཡིད་འོང་བྱམས་པ། ལྔ་པ་སྙིང་རྗེ། དྲུག་པ་ལྷག་བསམ་གསུམ་དེ་གས་ཨ་ནི་དངོས་སུ་གཞན་ལ་གཅེས་པོ་བྱེད་ཡག་གི་དངོས་གཞི་འདྲ་བོ་ཞིག་ཆགས་ཡོད་རེད་བ། དེ་ཡིན་དུས་ད་གང་ཡིན་ཞུས་པ་ཡིན་ན། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེས་པ་ལ་ཡ་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ངས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་ཡིན། ཐོབ་པར་བྱེད་བསམ་པའི་བསམ་བློ་ཧ་ལས་པ་ཤུགས་ཆེན་པོ་ཞིག་དགོས་པ་ཡིན་དུས། འདི་འདྲ་བའི་བསམ་བློ་ཤུགས་ཆེན་པོ་ཞིག་ཡོང་བ་ལ་ཡ་ངས་དང་པོ་དེ་ལ་ང་ཚོའི་བསམ་བློའི་ནང་ལོགས་ག་རེ་དགོས་རེད་ཟེར་ན། སེམས་ཅན་གཞན་དང་གཞན་ཟེར་དུས་དཔེ་མི་སྲིད་པའི་ཐག་ཉེ་པོ་གི་སེམས་ཐག་ཉེ་པོ་ཞེ་པོ་ཞིག་དགོས་རེད། སེམས་ཀྱི་ནང་ལོགས་ལ་ཡ་དཔེ་བློ་ཐག་ཉེ་པོ་ཞེ་པོ་ཞིག་དགོས་ཀྱི་རེད། འདི་འདྲ་ཞིག་མེད་པ་ཡིན་ན་ཁ་ནས་ངས་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཁ་ནས་དེ་ལབ་ཆོག་གི་རེད། དེ་ལས་ཡིན་ན་ཡང་ཁ་ནས་ལབ་པ་དང་སེམས་ནས་བསམ་པ་གཉིས་དེ་ཁ་ཞེ་མི་མཐུན་པ་ཆགས་འདུག། སེམས་ནས་རེད་བ། ང་ཚོ་ནམ་རྒྱུན་ག་དུས་ཡིན་ནའི་སངས་རྒྱས་ཆོས་དང་ཚོགས་པའི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཡང་ནས་ཡང་དུ་གསུང་གི་ཡོད་རེད་རེད་བ། ཡིན་ན་ཡང་ང་ཚོ་ལག་ལེན་བསྟར་བའི་སྐབས་ལ་ཡང་དངོས་གཞི་ང་རང་ཚོ་གི་ཉི་མ་ཉི་མ་དགོངས་པ་བཞེས་པའི་སྐབས་ལ་ཡང་ཅིག་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡག་དང་འདི་འདྲས་ཀྱི་ཆེད་དུ་དངོས་སུ་ལག་ལེན་བསྟར་ཡག་དེ་ནུས་པ་ཐོན་པ་ཡོང་གི་མི་འདུག་བ། ད་ག་ནང་བཞིན་གྱི་དངོས་སུ་ང་ཚོ་དགོངས་པ་བཞེས་པ་བསམ་བློ་བཏང་པའི་སྐབས་ལ་ཡིན་ན་ཡང་ག་དུས་ཡིན་ན་ཡང་ནས་ཡང་དུ་སེམས་ཅན་གཞན་ལ་ཡང་ཡལ་བར་འདོར་ཡག་འདྲ་པོ་དང་ཁོང་ཁྲོ་ཟ་ཡག་འདྲ་པོ་དང་སེམས་ཅན་གཞན་དག་ལ་ཕྲག་དོག་དང་གནོད་སེམས་དང་འདི་འདྲ་མང་པོ་ཞིག་ཡོང་གི་འདུག་བ། ཨ་ལས། ད་ངས་མ་ཅིག་ཞུ་གི་ཞུ་གི་ཞེས་རྣམ་པ་སོ་སོས་ཅིག་ནང་བཤད་པ་ཞིག་ཨ་ཡ། དེ་འདྲ་ཡིན་དུས་ད་ང་ཚོ་དངོས་གནས་ཞེ་ཐག་པ་ནས་སེམས་ཀྱི་གཏིང་ནས་སེམས་ཅན་གྱི་ཆེད་དུ་གཞན་དོན་རྒྱ་ཆེན་པོ་བྱེད་མ་ཐུབ་ཡག་དང་། ད་ག་ནང་བཞིན་གྱི་གཞན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དང་འདི་འདྲས་ཀྱི་ཐོག་ལ་ཡང་གཞན་དོན་གྱི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་ཡག་ལ་ཡང་ཁ་ཞེ་གཉིས་མེད་ཀྱི་དེ་མ་ཡོང་ཡག་དེ་ང་ཚོའི་བསམ་བློའི་ནང་ལོགས་ལ་ཡང་སེམས་ཅན་གཞན་ཟེར་ཡག་དེ་ཞེ་པོ་ཅིག་གི་བློ་ཐག་ཉེ་པོ་ཞིག་མེད་པ་ཡིན་ཙང་དེ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ངས་དང་པོ་ལ་ཡང་རྒྱུ་འབྲས་མན་ངག་བདུན་པ་ལ་སོགས་པ་འདི་འདྲས་ཀྱི་བློ་སྦྱང་ཡོང་དུས་ཙམ་པ་ལ་ཡང་དང་པོ་མར་ཤེས་དྲིན་དྲན་དྲིན་གསུམ་དྲིན་གཟོ་བ་གསུམ་པོ་དེ་གའི་སེམས་ཅན་གཞན་དང་གཞན་ཟེར་ཡ་དེ་སོ་སོའི་བསམ་བློའི་ནང་ལོགས་ལ་ཡང་ཐག་ཉེ་པོ་ཞེ་པོ་ཞིག་སྐྱེ་ཐབས་གསུང་གི་ཡོད་རེད། ཐག་ཉེ་པོ་ཞེ་པོ་ཅིག་གི་བློ་ཐག་ཉེ་པོ་ཞིག་སླེབས་སོང་ན་ད་ག་རེ་ཡོད་རེད་ཟེར་ན། འདིའི་རྗེས་ལ་ཡང་ད་སེམས་གཞན་གྱི་ཆེད་དུ་སོ་སོའི་ངོས་ནས་པའི་བསམ་བློ་གཏིང་ཟབ་པོ་གཞན་སྡུག་བསྔལ་ལས་བྲལ་ཡག་གི་བསམ་བློ་བཏང་ཡག་བདེ་བ་ལ་འགོད་ན་བསམ་པ་དང་། དེའི་ཆེད་དུ་ངས་བྱས་བསམ་པའི་བསམ་བློ་བརྟན་པོ་ཞིག་ཤུགས་ཆེན་པོ་ཞིག་དྲངས་ཐུབ་ཀྱི་རེད། རེད་བ། དཔེར་ན་ཕ་མའི་ངོས་ནས་ཆ་བཞག་པ་ཡིན་ན། སོ་སོའི་བུ་ཕྲུག་དང་དེ་ཚོ་ལ་ཡ། ད་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨོ་ངའི་བུ་ཕྲུག་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ལྟ་བསྡད་ཀྱི་མ་རེད་བ། བུ་ཕྲུག་དཀའ་ངལ་འཕྲད་ཀྱི་ཡོད་ན། དཔེར་ན་བུ་ཕྲུག་ན་བ་ཡིན་ན། ན་ཚ་འདི་ལས་དྲག་ཡག་གི་ཆེད་དུ་ད་སྨན་ཁང་ག་པར་བསྟེན་དགོས་ཀྱི་ཡོད་ནའི་སྨན་ཁང་ཁྲིད་ཡག་ཐབས་ཤེས་བྱེད་ཀྱི་རེད། སྨན་ཁང་ལ་འགྲོ་སོང་བཏང་དགོས་ཀྱི་ཡོད་ནའི་ཕ་མས་ཀྱིས་ད་དངུལ་གཡར་བ་གང་འདྲ་རེད་བ། འདྲི་བ་བྱེད་དེ་བྱེད་པས་གཞན་ལ་ཡང་འབོད་སྐུལ་བྱས་པ་གང་འདྲ་སོ་སོ་གང་ཡོད་པ་དེ་བཏང་ནས་བྱེད་ཀྱི་རེད་བ། དེ་ཡིན་དུས་ད་དེ་འདྲ་བྱེད་ཐུབ་ཡག་ལ་ག་རེ་ཟེར་ན། ཕ་མའི་ངོས་ནས་བུ་ཕྲུག་ལ་བརྩེ་བ་ཞེ་པོ་ཞིག་བློ་ཐག་ཉེ་པོ་ཞེ་པོ་ཞིག་ཡོད་རེད་བ། ད་དེ་ནས་ཕ་མ་དེ་སོ་སོའི་བུ་ཕྲུག་ལ་དེ་འདྲ་ཅིག་བྱེད་ཐུབ་ཀྱི་རེད། ཨ་ནི་དེ་ནས་ཕར་མི་གཞན་དག་ཅིག་ན་བ་ཡིན་ན། སྙིང་རྗེ་ཟེར་ཞིག་མ་གཏོགས་ཞེ་པོ་ཞེ་པོ་ཡོང་གི་མ་རེད། ད་དེ་གང་ཡིན་ཟེར་ན་བསམ་བློའི་ནང་དེ་ལ་ཡང་ཞེ་པོ་ཅིག་བློ་ཐག་ཉེ་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་བློ་ཐག་ཉེ་པོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེ་ཡིན་དུས་ད་བློ་ཐག་ཉེ་པོ་ཡོང་ཡ་ལ་ཡང་ཐབས་ལམ་གཅིག་དེ་ག་རེ་བྱས་པ་ཡིན་ན། བཀའ་དྲིན་ཆེ་བའི་བསམ་བློ་བཏང་བློ་ཐག་ཉེ་པོ་སྐྱེ་ཐབས་དེ་རེད། འོ་ཁྱད་མེད་པ་ཡིན་ན་ཡང་དེ་འདྲས་ཅིག་ཐོག་ནས་ནད་གཡོག་རྒྱུག་འགྲོ་སོང་བཏང་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་སོ་སོའི་བསམ་བློའི་ནང་རྗེས་ལ་ཡང་མི་དེ་ལ་ཞེ་པོ་ཅིག་གི་ཐག་ཉེ་པོ་སླེབས་ཀྱི་འདུག་བ། ག་རེ་ཟེར་ན་མི་དེ་གིས་སོ་སོ་ལ་བཀའ་དྲིན་ཆེན་པོ་བྱས་པ་ཡིན་ཙང་བཀའ་དྲིན་གྱི་ཆ་ནས་ཐག་ཉེ་པོ་སླེབས་ཀྱི་འདུག་འདི་ནང་བཞིན་གྱི་རྒྱུ་འབྲས་མན་ངག་བདུན་གྱི་ནང་ལ་མར་ཤེས་དྲིན་དྲན་ལ་སོགས་པའི་ཐོག་ནས་བཀའ་དྲིན་དྲན་ཡག་ཐབས་ཤེས་རེད། དེ་ཡིན་དུས་ད་དང་པོ་ག་རེ་ཟེར་ན། མར་ཤེས་པ་ཟེར་བ། མར་ཤེས་པ་ཟེར་བའི་ཙམ་པ་ལ་སེམས་ཅན་སུ་འདྲ་རེ་ཅིག་ཡིན་པ་ཡིན་ན་ཡང་། ང་རང་ཚོས་ཀྱི་མ་བྱས་མྱོང་བ་རེད་གསུངས་ཀྱི་འདུག་བ། མར་ཤེས་ཟེར་དུས་ད་ལྟ་མ་རེད་ཟེར་གྱི་ཡོད་མ་རེད་ད། སྐྱེ་བ་སྔ་མ་སྔ་མ་རྣམས་སུ་མ་བྱས་མྱོང་བ་རེད། དེ་བྱས་པ་ཞིག་དེ་ཡིན་དུས་ད་མ་བྱས་མྱོང་བ་རེད་ཟེར་དུས་བསམ་བློ་བཏང་དགོས་དུས་སྤྱིར་བཏང་ལམ་རིམ་དང་དེ་ཚོའི་ནང་ལོགས་ལ་ཡང་དམིགས་རྣམ་བསྐྱང་ཡག་མང་པོ་ཡོད་པའི་ནང་ནས་དམིགས་རྣམ་བསྐྱང་དཀའ་ལས་ཁག་ཤོས་གཅིག་དེ་མར་ཤེས་ཀྱི་དམིགས་རྣམ་བསྐྱང་ཡག་ཡིན་གསུངས། མར་ཤེས་ཀྱི་དམིགས་རྣམ་དངོས་གནས་ཀྱི་བསམ་བློའི་ནང་ལོགས་ལ་ཡིད་འཁུལ་བ་ཅིག་སེམས་ཀྱི་ནང་ནས་སེམས་ཅན་སུ་འདྲ་རེ་བྱས་ནས་ངས་མ་བྱས་མྱོང་བ་རེད་བསམ་པའི་ཞེ་པོ་ཅིག་བསམ་བློ་བརྟན་པོ་དང་དེ་འདྲ་ཅིག་གི་བློ་ཡག་པོ་ཅིག་སྦྱང་ཡག་ལ་ཡ་ད་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་དང་དེ་འདྲ་གི་གོ་བ་དང་མང་པོ་ཅིག་ཆགས་དགོས་དུས་ཙམ་པ་ལ་ཡ་འདི་ལ་ཡ་མར་ཤེས་ཀྱི་བློ་གཏིང་ཟབ་པོ་སྦྱང་ཡག་དེ་དཀའ་ལས་ཁག་པོ་ཞིག་ཡིན་གསུངས་ཡོད། ཡིན་ན་ཡང་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་གསུངས་ཀྱི་ཡོད། དེ་ཡིན་དུས་ལམ་རིམ་གྱི་དམིགས་རྣམ་སྦྱང་བའི་སྐབས་ལ་དམིགས་རྣམ་སྦྱང་དཀའ་ལས་ཁག་ཤོས་གཉིས་ཟེར་ཡོད་པ། རང་གི་དགེ་བའི་བཤེས་གཉེན་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཡག་གི་དེའི་དམིགས་རྣམ་སྦྱང་ཡག་ད་དམིགས་རྣམ་ཞུ་དགོས་པའི་བློ་སྦྱང་ཡག་དེ་དང་། སེམས་ཅན་ཐམས་ཅད་ལ་མར་ཤེས་ཀྱི་བློ་སྦྱང་ཡག་གཉིས་པོ་དེ་ནི་དཀའ་ལས་ཁག་ཤོས་ཤིག་ཡིན་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ངས་ལ་ཡང་མར་ཤེས་པ་ཟེར་ཡག་གི་བློ་སྦྱང་པ་ལ་ཡང་ང་ཚོ་སྐྱེ་བ་སྔ་མ་དང་སྔ་མ་ཟེར་ཡག་དེ་ཚོ་ལ་ཡང་གོ་བ་ཅིག་ཆགས་འདུག་རེད་པ། དེ་ཡིན་དུས་ང་ཚོ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡང་ཅིག་ཆོས་ཉམས་ལེན་བྱེད་ཡག་དང་མང་པོ་ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་དེ་ཅིག་གཞི་ལ་བཞག་པའི་ཐོག་ནས་གལ་ཆེན་པོ་ཅིག་གསུངས་ཡོད་རེད་པ། དེ་ཡིན་དུས་ང་རང་ཚོ་ཅིག་ཆོས་ཉམས་ལེན་གཏིང་ཟབ་པོ་ཅིག་བྱས་པ་ཡིན་ན་སྐྱེ་བ་སྔ་ཕྱི་ཟེར་ཡག་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡག་དེ་གལ་ཆེན་པོ་རེད། ད་ཡང་ཆོས་ཀྱི་ཐོག་ནས་ཚེ་འདི་ཅིག་སེམས་པ་སྐྱིད་པོ་དང་གུ་ཡངས་པོ་ཡོང་ཡག་དང་འདི་ཡང་ནང་ཆོས་ཀྱི་ཐོག་ནས་ཕན་ཐོགས་ཞེ་དྲག་ཡོད་རེད། ད་ཡིན་ན་ཡང་གཏིང་ཟབ་པོ་ཅིག་གི་ཐོག་ནས་འགྲོ་ན་སྐྱེ་བ་སྔ་ཕྱི་ཟེར་ཡག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་མར་ཤེས་དྲིན་དྲན་ཟེར་དེ་ཚོའི་ཐོག་ནས་དགོངས་པ་བཞེས་ན་སྐྱེ་བ་སྔ་ཕྱི་ཟེར་དེ་ཚོ་ བཞིན་གྱིས་དགོངས་པ་བཞེས་དགོས་ཅེས་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་སྐྱེ་བ་སྔ་མ་ཡོད་པ་ལ་ཡང་ད་རིགས་པའི་ཐོག་ནས་སྒྲུབ་ཡག་དང་ལུང་གི་ཐོག་ནས་སྒྲུབ་ཡག་དང་ད་དེ་འདྲ་མང་པོ་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ད་རིགས་པའི་ཐོག་ནས་གཅིག་སྒྲུབ་ཡག་གཅིག་དེ་ད་ག་རེ་ཟེར་ན་ང་རང་ཚོ་ལ་ད་ལྟ་ལ་ཡང་ང་ཚོ་ལ་ཡང་ཤེས་པ་ཟེར་དུ་ཡོད་རེད་ཡོད་མ་རེད། སེམས་ཡོད་རེད་ཡོད་མ་རེད། ཡོད་རེད་པས། ག་བ་འདུག་སེམས། རེད་བ། ད་སེམས་མིག་གིས་མིག་བསྟན་ཡག་ཟེར་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་ཕུང་པོ་གཟུགས་ཀྱི་ཕུང་པོ་ཞིག་འདུག་བ། གཟུགས་ཀྱི་ཕུང་པོ་དེ་ལས་ལོགས་སུ་ང་ཚོ་ལ་ཡུལ་ཤེས་ཐུབ་མཁན། ཡུལ་འཆར་ཐུབ་མཁན། བསམ་བློ་བཏང་ཐུབ་མཁན། སྣང་ཐུབ་མཁན་གྱི་ནུས་པ་ཞིག་འདུག་བ། བྱས་ཙང་ད་འདིའི་རིགས་ལ་ཡང་ང་ཚོ་ཤེས་པ་ཟེར་གྱི་ཡོད་རེད་བ། ད་ཤེས་པ་ལ་ནང་གསེས་ད་མང་པོ་ཞིག་ཡོད་རེད། བྱས་ནས་དེ་བྱས་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་འདི་འདྲ་བའི་གཟུགས་ཀྱི་ཕུང་པོ་དེ་ལས་ལོགས་སུ་ཡུལ་ཤེས་ཐུབ་མཁན་གྱི་ཤེས་པའི་རིགས་མང་པོ་ཞིག་ཡོད་རེད། དེ་ལ་ཡང་ཤེས་པའི་ནང་ལོགས་ལ་ཕར་ཕྱིན་པ་ཡིན་ན་ད་སེམས་དང་སེམས་བྱུང་ལ་སོགས་པ་དང་དེ་འདྲའི་མང་པོ་ཡོད་རེད། བྱེད་ལས་ཀྱི་ཆ་ནས་སེམས་དང་སེམས་བྱུང་ཟེར་ཡག་དང་། ཡང་ཤེས་པ་བརྟེན་ས་ཀྱི་ཆ་ནས་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་པའི་ཆ་ནས་དབང་ཤེས་ཟེར་ཡག་དང་། དཔེར་ན་མིག་གི་ཤེས་པ་འདྲ་བོ་ཡིན་ན་དབང་པོ་གཟུགས་ཅན་མིག་གི་དབང་པོ་ལ་བརྟེན་གྱི་ཡོད་པ། དེའི་ཤེས་པ་དེ་ལ་དབང་ཤེས་ཟེར་ཡག་དང་། བདག་རྐྱེན་དབང་པོ་གཟུགས་ཅན་པ་ལ་དངོས་སུ་བརྟེན་མ་དགོས་པའི་ཤེས་པ་དེ་ལ་ཡིད་ཤེས་ཟེར་ཡག་དེ་འདྲ་མང་པོ་ཡོད་རེད། ད་དེའི་ནང་ལ་དཔེར་ན་སེམས་འདྲ་བོ་ཆ་བཞག་ན་ད་ལྟ་ང་རང་ཚོ་ལ་ཡང་གཟུགས་ཀྱི་ཕུང་པོ་ལས་ལོགས་སུ་ཡུལ་ཤེས་ཐུབ་མཁན་བསམ་བློ་བཏང་ཐུབ་མཁན་གྱི་སེམས་ཟེར་ཡག་ཞིག་ཡོད་རེད། ད་དེའི་སེམས་དེ་ད་ལྟ་ང་ཚོའི་སེམས་དེ་ག་ནས་བྱུང་བ་རེད། རེད་བ། དེ་ཡིན་དུས་ད་དེའི་སེམས་དེ་ག་ནས་བྱུང་བ་རེད་ཟེར་ན་རྒྱུ་མེད་རྐྱེན་མེད་ཀྱིས་བྱུང་ཡོད་རེད། དེ་ཡིན་དུས་ད་དེའི་སེམས་དེ་དེའི་རྒྱུན་སྔ་མ་ཅིག་ལས་བྱུང་ཟེར། ད་དེའི་རྒྱུན་སྔ་མ་ཡར་དེད་པ་ཡིན་ན་དཔེར་ན་ད་རིང་གི་སེམས་དེ་ཁ་སང་གི་སེམས་ནས་མར་བྱུང་བསྡད་ཡོད་ཅིག་ད་ཁ་སང་གི་སེམས་དེ་ཡར་དེད་པ་ཡིན་ན་ཟླ་བ་སྔོན་མ། དེ་དེད་པ་ཡིན་ན་ལོ་སྔོན་མ། དེ་ནས་ཡར་དེད་པ་ཡིན་ན་ང་ཚོ་ཕྲུ་གུ་ཨ་མ་ནས་མར་སྐྱེས་མ་ཐུབ་ཕྲུ་གུ་ཆུང་ཆུང་ཞིག་རེད་བ། འོ་དེའི་སྐབས་ཀྱི་སེམས་ནས་ཅིག་མར་རྒྱུན་མཐུད་དེ་ཡོད། ད་དེ་ཡིན་དུས་ཙམ་པ་ལ་ད་ཕྲུ་གུ་སྐྱེས་མ་ཐག་པའི་སེམས་དེ་ག་ནས་བྱུང་བ་རེད་ཟེར་ན། དེའི་རྒྱུན་སྔ་མ་དེ་ད་ང་རང་ཚོ་ཨ་མའི་མངལ་ལ་ཡར་ཉིང་མཚམས་སྦྱར་ཟེར་གྱི་རེད་བ། ཉིང་མཚམས་སྦྱར་བའི་གནས་སྐབས་ཀྱི་སེམས་དེ་ནས་མར་རྒྱུན་མཐུད་དེ་ཡོད་ཅིང་། ད་དེ་ནས་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་ད་སེམས་དེ་ག་ནས་བྱུང་། ད་དེ་གནད་འགག་ཆེན་པོ་ཞིག་རེད་བ། ཉིང་མཚམས་སྦྱར་མ་ཐག་པའི་ཨ་མའི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སེམས་དེ་ཁོ་རང་གི་རྒྱུ་མཐུན་པ་ཅིག་ནས་ཡོང་བ་རེད། ང་ཚོ་ཞིང་ཁ་ལ་ཆ་བཞག་པ་ཡིན་ན་ཡང་། འབྲས་དགོས་ཀྱི་ཡོད་ཟེར་ནས་དེའི་ས་བོན་དེ་ལ་འབྲས་ཀྱི་ས་བོན་ཞིག་བཏབ་དགོས་འདུག་མ་གཏོགས་གྲོ་བཏབ་པ་ཡིན་ན་ནས་བཏབ་ན་འབྲས་སྐྱེ་གི་མ་རེད་བ། ཚ་ལུ་མ་དགོས་ཀྱི་འདུག་ཟེར་ནས་ཀུ་ཤུའི་ས་བོན་ཞིག་བཏབ་ན་ཀུ་ཤུ་སྐྱེ་ཚ་ལུ་མ་སྐྱེ་ཐུབ་ཀྱི་མ་རེད་བ། ཕྱིའི་དངོས་པོའི་ནང་ལ་ཡིན་ན་རྒྱུ་མཐུན་པ་ཞིག་དགོས་ཀྱི་འདུག་དེ་ནང་བཞིན་གྱི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སེམས་དེ་ཆ་བཞག་པ་ཡིན་ན་རྒྱུ་མཐུན་པ་ཞིག་ནས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་རྒྱུ་མཐུན་པ་ག་ནས་རེད་ཟེར་བ་ཡིན་ན། ད་ཕ་མའི་སེམས་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན། ད་དཔེར་ན་ཕ་མ་ཁ་ཤས་པའི་བསམ་བློ་པའི་རིག་སྟོབས་ཆེན་པོ་དེ་འདྲ་ཡོད་རེད། བསམ་བློ་རྣམ་དཔྱོད་ཆེན་པོ་དེ་འདྲ་ཡོད་རེད། ད་ཕ་མའི་སེམས་ནས་འདི་འདྲ་ཞིག་འགྲོ་བ་ཡིན་ན་ཕྲུ་གུ་དེ་ཕ་མའི་རིག་སྟོབས་ཆེན་པོ་ཡོད་པ་ནང་བཞིན་ད་ག་ནང་བཞིན་མཁས་པ་ཡིན་པ་ནང་བཞིན་ཕྲུ་གུ་དེ་དགོས་རེད། དེ་འདྲ་དེ་ངེས་པ་མི་འདུག་ད་ག་ནང་བཞིན་གྱི་ད་ཕ་མའི་ལུས་ཀྱི་ཆ་ཤས་དེ་ཤེས་པ་ལ་འགྲོ་བ་རེད། སེམས་ལ་འགྲོ་བ་རེད་ཟེར་ན་ད་གིན་ཞུས་པ་ནང་བཞིན་གྱི་རྒྱུ་མཐུན་པ་དེ་གིས་འགྲིག་གི་ཡོད་མ་རེད། རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ད་ག་ནས་ཡོད་རེད་ཟེར་ན་རྒྱུ་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ནམ་རྒྱུན་རྣམ་འགྲེལ་ནང་གསུངས་པ་ནང་བཞིན་གྱི་རྣམ་ཤེས་མིན་པའི་རྣམ་ཤེས་ཀྱིས་ཉེར་ལེན་མེད་པར་ཕྱིར་ཡང་འགྲོ་གསུངས་པ་ནང་བཞིན་གྱི་རྒྱུ་མཐུན་པ་རྣམ་ཤེས་ཅིག་དགོས་དུས་ད་དེའི་རྣམ་ཤེས་དེ་སྐྱེ་བ་སྔ་མའི་རྒྱུད་ལ་མ་གཏོགས་བཞག་ས་ཡོད་མ་རེད། ད་སྐྱེ་བ་སྔ་མ་ཟེར་ནས་རྒྱུད་སྔ་མ་རེད། དེ་ཡིན་དུས་ད་སྐྱེ་བ་སྔ་མ་དགོས་ཀྱི་རེད། དེ་ཡིན་དུས་ད་དེའི་སྐྱེ་བ་སྔ་མ་གི་རྣམ་ཤེས་ཡར་ཡར་དེད་པ་ཡིན་ན་ཡང་སྐྱེ་བ་སྔ་མ། སྐྱེ་བ་སྔ་མ། རྣམ་ཤེས་ལ་ཐོག་མ་མེད་པ་ཡིན་དུས་སྐྱེ་བ་ལ་ཐོག་མ་ཡོད་མ་རེད། རིག་པ་སྔ་མ་མངོན་དུ་རིག་པ་སྔ་མ་མངོན་སུམ་གྱི་ཐོག་ནས་སྐྱེ་བ་སྔ་མ་མངོན་སུམ་སྒྲུབ་ཀྱི་ཡོད་རེད། སྐྱེ་བ་སྔ་མ་སྔ་མ་སྒྲུབ་ཀྱི་ཡོད་རེད། ད་དེ་རིགས་པ་སྒྲུབ་ཡ་མང་པོ་གསུངས་ཀྱི་ཡོད་རེད། ད་ལུང་གིས་སྒྲུབ་ཡ་དང་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དཔེར་ན་དཔེ་གི་སྒོ་ནས་ཆ་བཞག་པ་ཡིན་ན་དེ་རིང་ཁ་སང་སྐྱེ་བ་སྔ་མ་དྲན་མཁན་མང་པོ་འདུག་བ། བོད་པའི་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་དང་ཆོས་ཁས་ལེན་མཁན་ནང་ཆོས་ཁས་ལེན་གྱི་ཡོད་ནའི་འདྲ་ལེན་གྱི་མེད་ནའི་འདྲ། མི་རིགས་མང་པོའི་ནང་ལ་སྐྱེ་བ་སྔ་མ་དྲན་མཁན་མང་པོ་ཡོང་གི་འདུག་བ། ད་དྲན་པ་ལ་ཡང་སྐབས་རེ་ནོར་འཁྲུལ་ཡོང་ཆོག་གི་རེད། ཡིན་ན་ཡང་སྐྱེ་བ་སྔ་མ་དྲན་པ་ནང་བཞིན་གྱི་ཏག་ཏག་པའི་ཕྲུ་གུ་དེ་གི་སྐྱེ་བ་སྔ་མའི་ཕ་མ་གི་མིང་དྲན་པ་ས་ཆ་དྲན་པ་དྲན་པ་ནང་བཞིན་ཏག་ཏག་ར་འཕྲོད་ཡ་མང་པོ་ཡོང་གི་འདུག་སྔོན་མ་ལོ་རྒྱུས་ནང་རྒྱ་གར་ནང་ན་དེ་འདྲ་བྱུང་ཡོད་རེད། ཕྲུ་གུ་གཅིག་གི་སྐྱེ་བ་སྔ་མ་ཞེ་པོ་ཅིག་གསལ་པོ་དྲན། རྗེས་ལ་ཡ་ད་ལྟའི་སྐྱེ་བ་གསར་པ་བླངས་ས་དེ་གི་ཕ་མ་དང་དེ་ཚོ་རྩད་གཅོད་བྱས། ཏག་ཏག་ནང་དེ་ལ་ཡོད། ནང་དེ་ལ་ཕར་ཕྱིན་དུས་སྐྱེ་བ་སྔ་མ་གི་ཕ་མ་ཡིན་ན་ཡང་ཞེ་པོ་ཅིག་པའི་ར་ཡིད་ཆེས་བྱུང་ནས། ད་ད་ལྟའི་ཕྲུ་གུ་དེ་པའི་སྐྱེ་བ་སྔ་མ་གི་ཕ་མ་གཉིས་ཀྱིས་སོ་སོའི་ཕྲུ་གུ་ནང་བཞིན་ངོས་འཛིན་བྱེད་ཡ། སྐྱེ་བ་གསར་པ་དེ་གི་གནས་ས་གི་ཕ་མ་དེ་གིས་ཕྲུ་གུ་ལ་ངོས་འཛིན་བྱས་ནས་ད་ཕ་མ་བཞི་འདྲ་བོ་ཆགས་ཡ་འདྲ་བོ་དེ་ལོ་རྒྱུས་ནང་གི་དངོས་ཡོད་གནས་ཚུལ་རེད། ད་འདི་ནང་བཞིན་ད་འདི་འདྲ་གི་ཐོག་ནས་སྐྱེ་བ་སྔ་མ་གསུང་གི་ཡོད་རེད། ད་ནང་བཞིན་ང་ཚོ་མང་པོ་ཞིག་སྐྱེ་བ་སྔ་མ་ཁ་ཤས་ཡོད་མ་རེད་ཟེར་གི་ཡོད་རེད་བ། ད་ཡིན་ན་སྤྱིར་བཏང་ད་སོ་སོའི་འདོད་པ་རེད་རེད་བ། ཡིན་ད་ཡིན། རེད། ད་ཡིན་ན་ཡང་སྐྱེ་བ་སྔ་མ་ཡོད་མ་རེད་ཟེར་ཡ་དེ་ལ་མེད་པའི་རྒྱུ་མཚན་ཡང་ད་གང་ཡང་ཡོད་མ་རེད་བ། སྐྱེ་བ་སྔ་མ་ཟེར་ཡ་དེ་ད་མཐོང་མ་སོང་། ཤེས་མ་སོང་། ང་ཡིད་ཆེས་མེད་ཟེར་ཡ་ཞིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གིས་མ་མཐོང་བ་དང་མ་ཤེས་པ་དང་ག་ཚད་དེ་ག་ཚད་ཡོད་རེད། དེ་རིང་ཁ་སང་འཇིག་རྟེན་གྱི་ཁམས་ལ་གནས་སྟངས་དགོངས་པ་བཞེས་དང་། སྔོན་མ་ཡིན་པ་ལོ་བརྒྱ་ཕྲག་ཁ་ཤས་ནང་ལ་འཛམ་བུ་གླིང་དཀྱིལ་རེད་ཟེར་བ་རེད། ཉི་མ་དེ་ཚོ་འཛམ་བུ་གླིང་ཁ་ལ་སྐོར་རྒྱབ་བསྡད་ཡོད་ཟེར་བ་རེད་བ། ལོ་བརྒྱ་ཕྲག་ཁ་ཤས་གོང་། ད་དེ་ཚོ་རིམ་པས་རིམ་པས་ཚན་རིག་དང་བརྟག་དཔྱད་ཀྱི་ཐབས་ལམ་འགྱུར་བ་འགྲོ་དུས་ད་ནོར་བསྡད་ཡོད། མ་ཤེས་པའི་གནས་ཚུལ་མང་པོ་ཞིག་དེ་རིང་ཁ་སང་གསར་པ་ཞེ་པོ་ཞིག་རྙེད་ཀྱི་ཡོད་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ། མེད་པའི་ཕྱོགས་ལ་ཡ་རྒྱུ་མཚན་ཡང་དག་ཟེར་མཁན་ཡོད་མ་རེད། ད་ཡོད་པའི་ཕྱོགས་ལ་ཡ་རྒྱུ་མཚན་རེད། ད་ནང་བཞིན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བསླུ་བ་མེད་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་སྐྱེ་བ་ཐོག་མ་མེད་པ་གསུངས་ཡོད་རེད། དེ་ནི་ཡིན་དུས་ཙམ་པ་ལ་སྐྱེ་བ་ཐོག་མ་མེད་པ་ཡིན་དུས། སྐྱེ་བ་དེའི་སྔ་མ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 ་ལབ་དུས་ཙམ་པ་ལ་ཡ། ད་སེམས་ཅན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་། སྐྱེ་བ་སྔ་མ་རྣམས་སུ་མ་བྱས་མྱོང་། ཨ་མ་བྱས་མྱོང་། ད་ག་ནང་བཞིན་གྱི་ཕ་བྱས་མྱོང་། བཀའ་དྲིན་གྱིས་བསྐྱངས་མྱོང་། ད་དང་པོ་མར་ཤེས་པ་ཟེར་བ། མར་ཤེས་པ། ད་འདི་འདྲའི་དགོངས་པ་བཞེས་ཡ་བྱས། དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུ་འབྲས་མན་ངག་བདུན་དང་འདི་འདྲ་གི་ནམ་རྒྱུན་ཅིག་བློ་སྦྱང་ན་ཡང་དང་། འདི་ཡིན་དུས་ད་ལྷོད་ལྷོད་རེ་བྱུང་བ་ཡིན་ན། ཁ་ཤས་ཀྱིས་བློ་སྦྱང་ཡ་དེ་དང་པོ་མར་ཤེས་ཟེར་ཡ་དེ་ང་རྩལ་དུ་བཏོན་ནས། རེད་བ། རྩལ་དུ་བཏོན་ནས་ཟླ་བ་མང་པོ། ལོ་གཅིག་གཉིས། ལོ་ཁ་ཤས་འདིའི་ནང་གཙོ་བོ་དགོངས་པ་བཞེས། དགོངས་པ་བཞེས། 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 དང་པོ་ད་ཁག་པོ་རེ་ཤོར་རེད། ད་མ་བྱས་མྱོང་བ། མ་བྱས་མྱོང་བ་ཟེར་ཁ་ནས་ད་ལབ་ཤེས་ཀྱི་རེད། བསམ་བློའི་ནང་གོ་བ་རགས་རིམ་ཞིག་མ་གཏོགས་ཤར་ཐུབ་མ་རེད། ད་ཡིན་ནའི་འདིའི་བསམ་བློའི་འདིའི་ཕྱོགས་ལ་ཡ་ཤུགས་ཆེན་པོ་ཤུགས་ཆེན་པོ་ཆེན་པོ་ཆེན་པོ་ཡོང་ཡ་ཞེ་པོ་ཅིག་གོམས་འདྲིས་བསྟེན་དགོས་པ་རེད། གོམས་འདྲིས་བསྟེན། ཡང་ཡང་དགོངས་པ་བཞེས། བསམ་བློ་བཏང་། བསམ་བློ་བཏང་། དཔྱད་སྒོམ་བྱས། དཔྱད་སྒོམ་བྱས། དགོངས་པ་བཞེས། དེའི་ཐོག་ལ་བློ་གོམས་འདྲིས་བསྟེན་ན་རིམ་པས་རིམ་པས་ཚོར་བ་ཤུགས་ཆེ་རུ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 ་ཡོང་གི་རེད། དེ་ཡིན་དུས་ད་དེ་འདྲ་ཡོང་ཡ་ལ་ཡ་མར་ཤེས་ཀྱི་ཐོག་ལ་ཡ་གཙོ་བོ་བྱས་ནས་ཡ་ཟླ་བ་མང་པོ་ལོ་དེ་འདྲས་བྱས། དེའི་འོག་མ་ཡོད་རོགས་མར་ཤེས་དྲིན་དྲན་དྲིན་གཟོ་ཟེར་དེ་ཚོ་བསྡུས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 ་རེ་བཞིན་ཁྱུག་ཁྱུག་ཁྱུག་དམིགས་རྣམ་བློ་དམིགས་རྣམ་བསྐྱངས་ཕེབས་ཡ་ཡི་ཕྱག་སྲོལ་ཞིག་རེད། ཡང་སྐར་མ་10ཡིན་པ་ཡིན་ན་སྐར་མ་2མར་ཤེས་སྒང་ལ་ཁེལ། ཡང་སྐར་མ་2་གཅིག་གཉིས་ཞེས་དྲིན་དྲན་དང་དེ་ཚོ་བགོ་བཤའ་བསྐྱོན་ནས་ཕེབས་ཡ་དེ་འདྲ་ཡོད་རེད། ད་སོ་སོའི་ག་རེ་ཕན་ཐོགས་ཆེ་འདུག་དེ་འདྲའི་སྒང་ནས་གཟིགས་ཡ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་མར་ཤེས་པ་ཟེར་དུས་གཙོ་བོ་སྐྱེ་བ་ཐོག་མ་མེད་པའི་ཆ་ནས་སེམས་ཅན་སུ་འདྲ་རེ་ཞིག་ཡིན་ན་ད་མ་བྱས་མྱོང་ཤག་བསམ་པ་དགོངས་པ་བཞེས་རེད། མར་ཤེས་པ། ད་དེའི་རྗེས་ལ་ཡ་དྲིན་དྲན་པ་མཁྱེན་གྱི་རེད་བ། དེ་འདྲའི་ད་མར་ཤེས་པ་ཟེར་བསམ་བློ་ཤུགས་ཆེན་པོ་ཞིག་སྐྱེས་པའི་རྗེས་ལ་ཡ་ད་བཀའ་དྲིན་དྲན་པ་རེད་བ། ཚེ་འདི་གི་ཨ་མ་ཡིན་ནའི་འདྲ། ད་ག་ནང་བཞིན་པ་ཕ་ཡིན་ནའི་འདྲ། གང་ལྟར་དངོས་གནས་ཀྱི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། སོ་སོའི་བསམ་བློའི་ནང་ལོགས་ལ་ཡང་ཅིག་ཨ་མ་ཡིན་ནའི་འདྲ། དེ་མང་པོ་ཅིག་དངོས་གནས་བཀའ་དྲིན་ང་རང་ཚོ་བཀའ་དྲིན་དྲན་ཤེས་མཁན་ཞིག་ན་ཡིན་རེད་བ། ཡ་རབས་བཟང་སྤྱོད་དང་ལྡན་པ་དངོས་གནས་དྲང་གནས་བཀའ་དྲིན་ཚོར་ཤེས་མཁན་དྲན་ཤེས་མཁན་ཞིག་ན་ད་ཨ་མ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་རེད་བ། ཕ་མ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་རེད་བ། དེ་ནང་བཞིན་གྱི་དྲིན་དྲན་དགོས་རེད། ཚེ་འདི་གི་ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་བསམ་པ་ནང་བཞིན་གྱི་སེམས་ཅན་སུ་འདྲ་རེ་ཞིག་ད་མ་བྱས་མྱོང་བ་རེད་ཤག་མ་བྱས་མྱོང་བ་ཡིན་དུས་ཙམ་པ་ལ་དངོས་གནས་བཀའ་དྲིན་ཆེན་པོ་བཀའ་དྲིན་ཆེན་པོ་རེད་ཤག་བསམ་བསམ་གྱི་འདི་དགོངས་པ་བཞེས་དགོས་རེད། དྲིན་དྲན་པ་རེད་བ། དེ་ཡིན་དུས་སེམས་ཅན་སུ་འདྲ་རེ་ཞིག་རྒྱབ་མདུན་ལ་ཁྱི་ཞིག་ཡོད་ནས་ཁ་ས་མདུན་ལ་ཁྱི་ཞིག་ཡོད་ན་གཡས་ལ་ཞི་མི་ཞིག་ཡོད་ན་གཡོན་ལ་ཡ་ཙི་ཙི་ཞིག་ཡོད་པ་ཡིན་དུས་ཕར་བལྟ་བ་ཡིན་དུས་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་ཞིག་འདི་དྲན་དགོས་ཀྱི་ཡོད་རེད་བ། དྲིན་དྲན་པ། དེ་བྱས་ནས། དེ་ཡིན་དུས་ཙམ་པ་ལ་ཡང་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་བྱང་ཆུབ་སེམས་ཉམས་བཞེས་གནང་ཡས་དང་དེ་ཚོ་གིས་དེ་བ་དུད་འགྲོ་འདི་འདྲ་ཅིག་ལ་ཁྱི་མི་གཅིག་གིས་ཁྱི་དེ་བ་ལ་བལྟས་བརྡུངས་པ་ཅིག་སྐད་ཅིག་གསན་པ་ཙམ་གྱིས་བཟོད་ཐུབ་ཀྱི་མི་འདུག་ཨ་ཅིག་མ་རྒན་མ་རྒན་ཟེར་ནས་གསུང་ཤོར་ཡོད་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་དྲིན་དྲན་དགོས། ད་དྲིན་དྲན་ཡ་ལ་ཡ། གཞི་རྩ་རེད་དེ་མར་ཤེས་པ་བསམ་བློ་དེ་དགོས་ཀྱི་རེད། དེ་འདྲ་ཅིག་གི་ཐོག་ནས་དྲིན་དྲན། ད་དྲིན་དྲན་པའི་རྗེས་ལ་ཡ་དྲིན་གཟོ་ཟེར། དེ་འདྲ་ཡིན་དུས་ད་དངོས་གནས་ཀྱི་སེམས་ཅན་སུ་འདྲ་རེ་ཞིག་ན་ཡང་མ་བྱས་མྱོང་བ་རེད་ཤག་ད་ག་ནང་བཞིན་གྱི་བཀའ་དྲིན་ཆེན་པོ་བཀའ་དྲིན་ཆེན་པོ་རེད་ཤག་ད་ཡིན་དུས་ཙམ་པ་ལ་ཡང་ད་ངས་དེ་དག་ལ་ཡང་ཅིག་ཕན་ཐོགས་ཅིག་ཕན་པ་ཅིག་བྱེད་བསམ་བསམ་བསམ་བློ་འདུག་དེ་དང་མཉམ་དུ། ཁ་ཤས་ཡང་བསམ་བློའི་ནང་འདི་འཁོར་སྲིད་རོ། སྐྱེ་བ་སྔ་མ་སྔ་མ་ནས་སུ་གཅིག་དྲིན་བསྐྱངས་ཡོད་ཀྱི་རེད་ཟེར་བ་ཡིན་ན་ཡང་ངས་དྲན་གྱི་ནི་ཁྱད་མི་འདུག་དེ་ཡིན་དུས་ཙམ་པ་ལ་བསམ་བློ་བཏང་ད་ཞེ་པོ་ཞེ་པོ་ཁྱད་མེད་བསམ་བསམ་དྲན་གྱི་རེད་བ། ཡིན་ན་ཡང་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོ་ལ་བཀའ་དྲིན་བསྐྱངས་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་སོ་སོ་དྲན་གསོ་དགོས་ཡ་ཁྱད་ཡོད་མ་རེད། སོ་སོ་སྐྱེས་ཙམ་ཉིད་ནས་ཐ་ན་ཅིག་ཨ་མའི་མངལ་དུ་ཡོད་པ་སྐབས་ནས་ཅིག་ཨ་མས་ག་ཚད་ག་ཚད་ཡ་གསོ་སྐྱོང་ད་གཟབ་གཟབ་བྱས་ཕྲུ་གུ་ལ་བསམ་བློ་བཏང་ནས་མང་པོ་བྱས་ཡོད་རེད། ཨ་ནི་སྐྱེས་པའི་སྐབས་ནས་བྱས་ད་ ཕ་མ་གི་བསམ་རྒྱུ་ཕྲུ་གུ་རེད་བ། དྲན་རྒྱུ་ཕྲུ་གུ་དཔེ་ཕྲུ་གུའི་ཆེད་དུ་བློས་བཏང་ཞེ་པོ་ཅིག་བྱས། ལས་ཀ་བློས་བཏང་། ད་ག་ནང་བཞིན་གྱི་དཔེ་གཉིད་བཅག་ཟས་བཅག་སེམས་ཁྲལ་བྱས། དཔེ་དེ་དཀའ་ལས་རྒྱག་དངུལ་བསགས། ད་ཕྲུ་གུ་དཔེ་སྐད་ཅིག་དཀའ་ལས་བརྒྱབ་ནས་ཡར་གསོས་ཡོད་རེད། དེ་གསོས་པའི་བརྒྱུད་རིམ་དེ་ཚོ་ལོ་གཅིག་གཉིས་དེ་ཚོ་ང་ཚོ་དྲན་གྱི་ཁོ་རང་མེད་པ། ང་ཚོ་ལོ་གཅིག་གཉིས་ཀྱི་ཕ་མས་གསོ་སྐྱོང་བྱས་པ་དེ་དྲན་གྱི་འདུག་གས། དྲན་གྱི་མི་འདུག་ཡིན་ཏེ་ད་ཡིན་ནའི་ངས་མ་དྲན་པ་ཆགས་ནས་དེ་བརྩི་དགོས་ཡ་མེད་ལབ་བསམ་མི་འདུག་བ། དེ་འདྲའི་འདྲ་བོ་ཆགས་ནས་དེ་ཡིན་དུས་སྐྱེ་བ་སྔ་མ་སྔ་མ་ཡིན་ན་ཡང་དྲིན་གྱིས་བསྐྱངས་ཡོད་རེད། བསྐྱངས་པ་དེ་ཁོ་ངས་ཡིན་ཅེས་ངས་ད་ལྟ་མ་དྲན་པ་ཡིན་ན་ཡང་ཁོ་སྣང་མེད་བཏང་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་དྲིན་གཟོ་དགོས་ཡོད། དྲིན་ལན་འཇལ་དགོས་ཡོད་རེད། ཚུར་བཀའ་དྲིན་བྱས་པ་འདི་ལ་ཡང་ཕར་དྲིན་ལན་འཇལ་བ་ཡིན་ན་འདི་དངོས་གནས་ལུགས་དང་མཐུན་པ་ཡ་རབས་བཟང་སྤྱོད་དང་མཐུན་པ་ཆོས་ཀྱི་ཐོག་ནས་ཡིན་ནའི་གལ་ཆེན་པོ་རེད་ལ། སྤྱི་བཏང་གི་འགྲོ་སྟངས་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད། དེ་ཡིན་དུས་ད་ངས་སེམས་ཅན་སུ་འདྲ་རེ་བྱས་ནས་ཡིན་ན་ཡང་ད་ངས་དེ་དག་ལ་ཡང་ཕན་ཐོགས་ཅིག་བྱེད་བསམ་པ་དྲིན་ལན་ཅིག་འཇལ་བསམ་པའི་བསམ་བློ། དེ་ཡིན་དུས་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་འདི་འདྲའི་གི་ཐོག་ནས་སེམས་ཅན་ལ་ཡང་བློ་ཐག་ཉེ་བོ་བཟོ་དགོས། གཞན་དོན་དོན་གཉེར་གྱི་བློ་གི་གཞི་གྲུབ་དགོས་ཡོད་རེད། ངས་གཞན་ལ་ཡང་ཕན་ཐོགས་ཅིག་བྱེད་ཀྱི་ཡིན། གཞན་དག་ལ་ཡང་དོན་ཅིག་བྱེད་ཀྱི་ཡིན་ཟེར་གྱི་གཞི་རྩ་རེད། འདི་གསུམ་གྱི་གྲུབ། འདི་གི་ཐོག་ནས་བློ་ཐག་ཉེ་བོ་བཟོ་ཡ་ཆགས། དེ་ཚོ་དགོངས་པ་བཞེས་དགོས་པ་འདུག་ཟེར། ད་དྲིན་གཟོ་བ། ད་དྲིན་གཟོ་བ་དུ་བསམ་བློ་སྐྱེས་ནས་ད་འདིའི་རྗེས་ལ་ག་རེ་ཟེར་ན་དྲིན་གཟོ་བའི་བློ་ཅིག་སྦྱངས་པའི་རྗེས་ལ་ཡང་ད་ཡིད་འོང་གི་བྱམས་པ་ཟེར། ཡིད་འོང་གི་བྱམས་པ་ཟེར་དུས་ག་རེ་ཟེར་བ་ཡིན་ན། སྤྱིར་བཏང་གི་བྱམས་པ་ཟེར་དུས། གཞན་དག་ལ་སྐྱིད་པོ་བྱུང་ན་བདེ་སྐྱིད་བྱུང་ན་བསམ་པའི་བསམ་བློ་དེ་བྱམས་པ་ཟེར། ཡིན་ན་ཡང་ད་ལྟ་འདིའི་སྐབས་ལ་ཡང་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ཡིད་འོང་གི་བྱམས་པ་ཟེར་ནས་བྱམས་པ་དེ་ལ་ཡིད་འོང་ཟེར་ནས་གཅིག་ཡོད། ད་འདི་ག་རེ་ཟེར་ན། སེམས་ཅན་གཞན་དང་གཞན་ལ་ཡང་བདེ་སྐྱིད་བྱུང་ན་བསམ་པ་ཙམ་དུ་མ་ཟད་པའི་སོ་སོའི་བསམ་བློའི་ནང་ལོགས་ལ་སེམས་ཅན་གཞན་ཡིད་དུ་འོང་བ་ཧ་ལས་པའི་བློ་ཐག་ཉེ་པོ་གཅིག་ཡོད་པའི་ཐོག་ནས་བདེ་སྐྱིད་བྱུང་ན་བསམ་ཡ་དེ་ཡིད་འོང་གི་བྱམས་པ་ཟེར་གྱི་ཡོད། དེ་ལ་ཡང་སྔོན་བཀའ་གདམས་པའི་བླ་མ་པོ་ཏོ་བ་ཟེར་ནས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཡིད་འོང་གི་བྱམས་པ་དཔེ་ལ་ཡང་ག་རེ་ཤོར་ཨ་མ་ཅིག་ཏུ་གསུངས་ཡོད་རེད། ཁྱེད་རང་གི་བསམ་བློའི་ནང་ལ་ཕྲུ་གུ་ལ་ཡང་ག་འདྲས་བསམ་བློ་འཁོར་གྱི་འདུག་ཁྱེད་རང་གི་བུ་ལ་བསམ་བློ་ག་འདྲས་ཤིག་འཁོར་གྱི་འདུག་འོ་འདི་ཡིད་འོང་གི་བྱམས་པ་རེད་གསུངས། གང་ཡིན་ཟེར་ན་ཨ་མའི་བསམ་བློའི་ནང་ལོགས་ལ་ཡང་ཕྲུ་གུ་ལ་ཡང་བདེ་སྐྱིད་བྱུང་ན་བསམ་དང་བསམ། དེ་དང་མཉམ་དུ་ཕྲུ་གུ་དེ་ཞེ་པོ་ཞིག་བློ་ཐག་ཉེ་པོ་ཅིག་ཡོད་པའི་ཐོག་ནས་བདེ་སྐྱིད་བྱུང་ན་བསམ་གྱི་ཡོད་རེད་བ། ཧ་ཅང་གི་བློ་ཐག་ཉེ་པོ་ཡོད། བློ་ཐག་ཉེ་པོ་ཡོད་པ་དང་མཉམ་དུ་ཕྲུ་གུ་དེ་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་ཞིག་འདུག་འོ་འདི་ནང་བཞིན་གྱི་ཡིད་འོང་གི་བྱམས་པ་ཟེར་དུས་སེམས་ཅན་ཐམས་ཅད་ལ་ཡང་བློ་ཐག་ཉེ་པོ་ཅིག་གི་ཐོག་ནས་ཨ་ནི་སེམས་ཅན་དེ་དག་བདེ་སྐྱིད་དང་ལྡན་ན་བསམ་པའི་བསམ་བློ་འདི་ཡིད་འོང་གི་བྱམས་པ་ཟེར་གྱི་ཡོད། དེ་ཡིན་དུས་ད་ང་ཚོ་ཡིད་འོང་གི་བྱམས་པ་སྒོམ་དགོས་ཀྱི་རེད། སེམས་ཅན་གཞན་ལ་ཡང་དྲིན་གཟོ་བ་ལ་ཡང་ད་དྲིན་ག་རེ་གཟོ་དགོས་རེད་ཟེར་ན་སེམས་ཅན་གཞན་བདེ་སྐྱིད་དང་ལྡན་པ་ཞིག་དགོས་ཀྱི་རེད། སྡུག་བསྔལ་དང་བྲལ་བ་ཞིག་དགོས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ཡང་ད་ཡིད་འོང་གི་བྱམས་པ་ཟེར་དུས་སེམས་ཅན་གཞན་བདེ་སྐྱིད་དང་ལྡན་ན་བསམ་པའི་བདེ་བ་དང་ལྡན་པ་བྱུང་ན་བསམ་པའི་འདི་བློ་དེ་སྦྱང་ཡ་ཅིག་རེད་བ། དེ་འདྲ་ཡིན་དུས། ད་སེམས་ཅན་གཞན་བདེ་སྐྱིད་དང་ལྡན་ན་བསམ་པའི་བདེ་བ་དང་ཡིད་དུ་འོང་བའི་ཐོག་ནས་བདེ་བ་དང་ལྡན་ན་བསམ་པའི་བློ་འདི་འདྲ་ཞིག་སྦྱངས་ནས་དེའི་རྗེས་ལ་ཡང་ད་སེམས་ཅན་གཞན་བདེ་སྐྱིད་འདུག་གས། མི་འདུག་བ། སེམས་ཅན་གཞན་ད་དཔེར་ན་འཁོར་བའི་ནང་ལོགས་ལ་ཡང་སྡུག་བསྔལ་གྱི་རང་བཞིན་རྐྱང་རྐྱང་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་ད་ད་ག་ནང་བཞིན་འདོད་པ་བཙལ་གྱི་མི་རྙེད་པ་མི་འདོད་པའི་ཐོག་ཏུ་བབས་ནས་སྡུག་བསྔལ་ལ་སོགས་པ་ད་སྡུག་བསྔལ་རྐྱང་རྐྱང་རེད་བ། འདི་འདྲ་ཡིན་དུས་ད་ག་རེ་ཟེར་ན། སེམས་ཅན་དེ་དག་ལ་དམིགས་པའི་སྙིང་རྗེ་སྐྱེས་ནས་ད་སེམས་ཅན་དེ་དག་ད་ངས་སྡུག་བསྔལ་དང་བྲལ་བར་བྱེད་བསམ་བསམ། བདེ་བ་ལ་ཡང་འགོད། སེམས་ཅན་གཞན་བདེ་བ་ལ་འགོད་བསམ་པའི་བློ་སྦྱངས་པའི་རྗེས་ལ་བདེ་བ་མི་འདུག་བ། བདེ་བ་མ་ཡོང་ཡ་དེ་སྡུག་བསྔལ་གྱིས་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་སེམས་ཅན་དེ་དག་ངས་སྡུག་བསྔལ་དང་བྲལ་བར་བྱེད་བསམ་པའི་སྙིང་རྗེ་སྦྱང་ཡ་ཅིག་རེད་བ། སྙིང་རྗེ་སྦྱང་ཡ། དེ་ཡང་ལྔ་པ་སྙིང་རྗེ། ད་ལྔ་པ་གཙོ་བོ་ལྔ་པ་སྙིང་རྗེ་སོགས་སྙིང་རྗེ་ཆེན་པོ་སྦྱང་ཡ། ད་ག་སེ་ཅིག་སེམས་ཅན་གཅིག་གཉིས་ལ་དམིགས་པ་མ་ཡིན་པར་སོ་སོའི་བསམ་བློའི་ནང་ལ་ཡིན་ན་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་ཞིག་དགོས་རེད་བ། ནམ་རྒྱུན་ང་ཚོ་སྙིང་རྗེ་དང་སྙིང་རྗེ་ཆེན་པོ་དང་དེ་འདྲ་མང་པོ་ཁྱད་པར་གསུང་གི་ཡོད་རེད་བ། ད་འདི་ལ་ཡ་གཞུང་གི་ནང་ལོགས་ལ་ཡ་རྩོད་པ་མང་པོ་ཡོད་རེད། ཉན་རང་ལ་ཡ་སྙིང་རྗེ་ཆེན་པོ་ཡོད་རེད་ཡོད་མ་རེད་ཟེར་ཡ་དང་མང་པོ་ཡོད་རེད། ད་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཁོ་ན་མཁས་པ་ཁ་ཤས་ཀྱིས་ཉན་རང་ལ་སྙིང་རྗེ་ཆེན་པོ་ཡོད་རེད། གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཆེན་པོ་ཡོད་མ་རེད། ཉན་རང་ལ་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ཐམས་ཅད་དང་བྲལ་ན་བསམ་པའི་བློ་ཆེན་པོ་འདི་འདྲ་ཡོད་རེད། འདི་སྙིང་རྗེ་ཆེན་པོ་བཞག་དགོས་རེད། ཡིན་ན་ཡང་གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཡོད་མ་རེད། གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཟེར་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ངས་བྱེད་ཀྱི་ཡིན་བསམ་པའི་ཉན་རང་ལ་སེམས་ཤུགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཉན་རང་ལ་ཡང་སྙིང་རྗེ་ཆེན་པོ་ཙམ་ཡོད་རེད། གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཆེན་པོ་ཡོད་མ་རེད་གསུངས་ཀྱང་། ཡང་མཁས་པ་འགའ་ཤས་ཀྱིས་ཉན་རང་ལ་ཡང་སྙིང་རྗེ་ཆེན་པོ་ཡོད་མ་རེད་གསུངས་ཡ་དེ་ཡོད་རེད། ད་གང་ཅིའི་ཁྱད་པར་མི་འདུག་ད་མདོར་བསྡུས་པ་ཡིན་ན་སྙིང་རྗེ་ཆེན་པོ་ད་ལྟ་འདིའི་སྐབས་ཀྱི་སྙིང་རྗེ་སྦྱང་ས་གཙོ་བོ་དེ་སྙིང་རྗེ་ཆེན་པོའི་དམིགས་རྣམ་སྦྱང་ཡ་དེ་གཙོ་བོ་ཆགས་ཡོད་རེད། དེ་ཡིན་དུས་སེམས་ཅན་དེ་ཐམས་ཅད་སྡུག་བསྔལ་དང་བྲལ་བ་ཅིག་བདག་གིས་བྱེད་ག་ས་སྡུག་བསྔལ་དང་བྲལ་བ་ཅིག་བྱས། སྡུག་བསྔལ་དང་བྲལ་ན་བསམ་པའི་བློ་དེ་སྦྱང་དགོས་རེད། ད་དེ་ནས་ཨ་མ་ད་གིན་ཞུས་པ་ནང་བཞིན་གྱི་སྤུ་གུ་མི་གའི་ས་དོང་ནང་ལོགས་ལ་ལྷག་བསྡད་ན་ཨ་མའི་བསམ་བློའི་ནང་ལོགས་ལ་ཡ་ད་སྤུ་གུ་ས་དོང་དེ་འདྲ་ཕྲ་ན་བསམ་པའི་བསམ་བློ་དེ་ཡོང་གི་རེད་པ། ད་དེའི་སྒང་ལ་ཡ་ག་རེ་ཡོད་རེད་ཟེར་ན། སྤུ་གུ་ས་དོང་ལས་ཐར་ཡག་གི་སོ་སོས་བྱས་སོ་སོས་ཐབས་ཤེས་བཏང་བསམ་པའི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་པ། དུ་བལྟས་བསྡད་ཀྱི་མ་རེད་པ། ཅིག་བྲལ་ན་བསམ་པ་ཙམ་མ་ཡིན་པར་བྲལ་བ་དེ་ངས་བྱས་བསམ་པའི་བསམ་བློ་ཞིག་འདུག་འདི་ནང་བཞིན་གྱི་ད་སེམས་ཅན་དེ་ཐམས་ཅད་བདེ་བ་དང་ལྡན། བདེ་བ་དང་ལྡན་ན་བསམ་པའི་བྱམས་པ་དང་། སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་སྐྱེ་བ་ཙམ་མ་ཡིན་པར། ད་ག་རེ་ཟེར་ན། ལྷག་བསམ་ཟེར་དུས་ད་ངས་བྱས་བསམ་པའི་བསམ་བློ་དེ་སྦྱང་། ལྷག་བསམ། འདི་འདྲ་བའི་ད་གིན་ཞུས་པ་ནང་བཞིན་གྱི་བྱམས་པ་ཡག་པོ་ཅིག་ཡོང་དང་མ་ཡོང་། སྙིང་རྗེ་ཆེན་པོ་ཅིག་ཡག་པོ་ཡོང་དང་མ་ཡོང་། བློ་ཡག་པོ་ཅིག་སྦྱང་ཐུབ་དང་མ་ཐུབ། ད་ག་ནང་བཞིན་གྱི་སྡུག་བསྔལ་དང་བྲལ་བ་ལ་སོགས་པ་རེད། བདེ་བ་ལ་འགོད་པ་ལ་སོགས་པ་རེད། ངས་བྱས་བསམ་པའི་ལྷག་བསམ་དང་འདི་འདྲ་ཅིག་ཡག་པོ་བྱུང་དང་མ་བྱུང་གི་གཞི་རྩ་རེད་དེ། གཞན་ལ་ཡང་བརྩེ་བ་ཆེན་པོ། ག་ལ་བར་གཞན་ལ་ཡང་ཡིད་དུ་འོང་བའི་བློ། མར་ཤེས་དྲིན་དྲན་དྲིན་གཟོ་བ་ལ་སོགས་པའི་ཐོག་ནས་བློ་ཤུགས་ཆེན་པོ་སྦྱང་ཐུབ་མ་ཐུབ་ལ་རག་ལས་ཀྱི་ཡོད། སོ་སོའི་ངོས་ནས་དེ་དག་གི་ཐོག་ནས་ཞེ་པོ་ཅིག་བློ་ཤུགས་ཆེན་པོ་ཅིག་སྦྱང་ཐུབ་ན། ཨ་ནི་བདེ་བ་དང་ལྡན་ཡག་དང་སྡུག་བསྔལ་དང་བྲལ་ཡག་བྱུང་ན་བསམ་པ་ཙམ་དུ་མ་ཟད་པའི་ངས་བྱས་བསམ་པའི་ལྷག་བསམ་གྱི་བསམ་བློ་དེ་ཤུགས་ཆེན་པོ་དྲངས་ཡོད། དེ་འདྲས་ཡིན་དུས་བསམ་པ་ལ་ཡ། ད་དེ་ལྷག་བསམ་དེ་དེ་ཆགས་ཀྱི་ཡོད་རེད། དེ་བྱས། ད་འདི་འདྲ་བའི་ལྷག་བསམ་དེ་ཡོད་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཅིག་ད་བདག་གིས་བྱེད་ཀྱི་ཡིན། བདེ་བ་དང་འགོད་པ་དེ་བདག་གིས་བྱེད་བསམ་པའི་ལྷག་བསམ་གྱི་བློ་དེ་སྦྱངས་ནས་དེ་འདྲའི་ཅིག་ལྷག་བསམ་གྱི་བློ་དེ་ཤུགས་ཆེན་པོ་ཅིག་སྐྱེས་ཡོད་ན་ད་ག་རེ་ཡོད་ཟེར་ན་དེ་གིས་དྲངས་ནས་བྱང་ཆུབ་ཀྱི་སེམས་རང་བཞིན་གྱིས་ཤུགས་ཆེན་པོ་ཅིག་སྐྱེས་ཡོད་རེད། ད་ངས་སེམས་ཅན་དེ་དག་སྡུག་བསྔལ་དང་བྲལ་ཡ་དང་བདེ་བ་ལ་འགོད་པ་ངས་བྱེད་བསམ་པའི་བསམ་བློ་ཤུགས་ཆེན་པོ་ཞིག་སྐྱེས་པའི་རྗེས་ལ་ཡ་ད་ངས་བསྡད་བསྡད་ཀྱི་མ་རེད། ཨ་མ་དེའི་སྤུ་གུ་ས་དོང་ལས་གྲོལ་ཡ་དེ་ངས་བྱེད་བསམ་ནས་བསམ་བློ་ཤུགས་ཆེན་པོ་ཞིག་ཡོད་དུས་ད་བསམ་བློ་ཤུགས་ཆེན་པོ་དེའི་དབང་གིས་སྤུ་གུ་ས་དོང་ལས་གྲོལ་ཡ་གི་ཆེད་དུ་ཐབས་ཤེས་བྱེད་ཀྱི་རེད་བ། རྐྱེན་རྩ་རེ་ཞིག་འཁྱེར་ཡོང་དགོས་འདུག་བས། ཐག་པ་འཁྱེར་ཡོང་དགོས་འདུག་བས། མི་ལ་ཡ་རེ་བ་